太高了，真的。太高了。ཡ་ཁོང་འདྲ་རེད། ཁོམ་པ་ཨེ་ཡོད་དེ་ནས། ཨེ་ཡོད་ལ། ཁོམ་པ་ཡོད་ཀྱི་ཡོད། ཁོམ་པ་ཡོད་ཀྱི་ཡོད། ཡོད་ར། འདི་ནི་ཀྲོན་ཆང་ས་ནི་ཧ་ཏེ་མ་ཡིས། ཀྲོན་ཆང་ས་ནི་འདི་ན་མ་ཡིས། ཨོ་ལ་སི་ལ་ཡེ་ཡེ་ཏན་ཏན་ཏན། སི་ལོག་ལ་ཕར་འགྲོ་ཅིག་དེ་ཁོང་དེ་ཚོ་ཅ་ལག་དེ་འདི་ནི་ཕར་ཅིག་འགྲོ། ཡ། ད་ཡིན་འགྲོ། ཁོང་འགྲོ་གི་མ་ཡིན་ན་བཀྲ་ཤིས་བདེ་ལེགས་རྒན། ཡ། དྲན་འདི་ཡ་བཀྲ་ཤིས་བདེ་ལེགས་རྒན་གར་སོང་འགྲོ་ཡོད་ལ། ཡ་ཡ་ཨོ་ཡ་ཀི་ཚེ་ན། ཨོ་ཡ། ད་ཆང་ལོག་འགྲོ་གི་ཡོད་ཟེར་གོ། ཡ། ད་འདི་ནི་གཞན་དག་ཅིག་འགྲོ་གི་མ་རེད་ནི་དངོས་གནས་དྲང་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡིན་རེད། སྟབས་བདེ་འོ་ཡོད་ཁོང་གཉིས་ད་མ་འགྲིག་ཕལ་ཆེར་ཟླ་བ་ཁ་ཤས་ཕྱིན་འགྲོ་རོ། ཁོམ་པ་ཨ་ཡོད། ཙི་གེ་ཙི་གེ་སྤྲོ་གཏོང་ན་ད་ད་ཁོམ། ད་ཡིན། སྤྲོ་བཟོ་གཏོང་ཨ་ད་ག་སྤྲོ་གཏོང་ག་ཚོད་ཐོབ་རེད། འདི་ན་འདི། ཆི་མི་ཟིག་འགོར་རྒྱུ་ཟི་ནི། ཨོ་ལེ། ཙི་གེ་ཟིག་མི་འགོར་རྒྱུ། ཨོ་ཡ་ཡ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཡ་འདི་ནི་ཅི། རྒན་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཁོང་བཅར་འདྲི་བྱས་སོང་སྟབས་བདེ་བོ་ཡོད་ལ། ཨོ་ལ། ག་འདྲས། ཡ་ལག་པ་གཅིག་སྤྲོད་དང་གི། ཨོ་ལེ། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཁ་གངས་ལྗོངས་ནས་རེད་ལ། ཨོ་ལེ། ངས་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མེད་ལ། དངོས་གནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་ལ། ཡོད། ལགས་སོ་ལགས་སོ། དེ་ང་ཚོ་འདི་ནས་དྲི་བ་གཅིག་དྲིས་ན་འགྲིག་གི་རེད་བ། ཡ་ཡ་ལགས་སོ་ལགས་སོ། ཨོ་ཡ། བོད་ཀྱི་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། ཨོ། ཁལ་གྱི་ཐོག་མ། ཁལ་གྱི་ཐོག་མ། ཡུམ་བུ་ལྷ་མོ་རེད་ཨ། ཨོ་ལེ། ཨོ། དེ་ནས་གྲོང་གི་ཐོག་མ། གྲོང་ཚོ་ཐོག་མ། གྲོང་ཚོ་ཐོག་མ་ག་རེ་ཟེར་གི་རེད་ད། ཡར་ཀླུང་ཧོ། ཡར་ཀླུང་གི། ཡར་ཀླུང་རེད། མོར་ཅི་དང་། ཡ་ཡ། ཞིང་ལ་སྔ་བ། ཞིང་ལ་སྔ་བ་ཟོ་དང་ཞིང་རེད། ཟོ་དང་ཞིང་། ཟོ་དང་ཞིང་། ལགས་སོ་ལགས་སོ། དེ་ནས། ཡ་ཡ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། གཉའ་ཁྲི། བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ། མགར་སྟོང་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ་མགར་སྟོང་བཙན་སུས་ཟེར། མ་རེད་འདི་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། ཨོ་ལེ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཆིང་གོ། ཆོས་རྒྱལ་མེས་དབོན་རྣམ་གསུམ། ཨོ། ཁུ་དབོན་རྣམ་གསུམ་རེད་ན། ཁུ་དབོན་རྣམ་གསུམ། སོ་སི་རེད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 ། ཁུ་དབོན་རྣམ་གསུམ་རེད་བ་ལ། ལགས་སོ་ལགས་སོ། ཆོས་རྒྱལ་མེས་དབོན་རྣམ་གསུམ་འདི་རེད་བ་ལ། མཁན་ཆེན་པོ་ཏོ་ས། མཁན་ཆེན་པོ་ཏོ་ས་དང་། མ་རེད་ཙི། སྲོང་བཙན་སྒམ་པོ་གཅིག་དེ་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་རེད། མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། སོ་རེད་བ། ཡ་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་མཁན་པོ་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨོ་ཡ། མཁན་སློབ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་རེད། མཁན་ཆེན་པོ་ཏོ་ཙི་དང་། ཨོ་ཡ། མཁན་སློབ་ཆོས་གསུམ་ཅི་ཟེར་དེ་འདྲ་ཅིག་ཐོགས་པ་རེད། དེ་ནི་ཁྲི་སྲོང་ལྡེ་བཙན་གྱིས་འདི་ཆོས་ཁྲི་བཞེངས་པའི་སྐབས་སུ་དེ་ནས་མཁན་པོ་ཞི་བ་འཚོ་ཡར་གདན་འདྲེན་ཡིན་འདྲ་འདུག་ཁྲི་བཞེངས་འདུག་སྐབས་སུ། ཁྲི་བཞེངས། མཁན་སློབ་ཆོས་གསུམ་སློབ་དཔོན་པདྨ་འབྱུང་གནས་ཨོ་རྒྱན་ཡུལ་ནས་གདན་དྲངས་ནི་རེད། ཨོ་རྒྱན་ཡུལ་ནས། ཨོ་རྒྱན་ཡུལ་ག་ནས་རེད། ཨོ་རྒྱན་ཡུལ་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནི་རེད། མ་ཟད་ཨོ་རྒྱན་ཡུལ་ཟེར་ན་ག་ནས་རེད་ས་ཆ། ས་ཆ་དེ་ཨོ་རྒྱན་ཡུལ་རེད། ས་ཆ་ཨོ་རྒྱན་ཡུལ། དེ་རྒྱལ་ཁབ་ག་རེ་ཁོངས་སུ་གཏོགས་པ་རེད། རྒྱལ་ཁབ་རྒྱ་གར་གི་ཁོངས་སུ་གཏོགས་ནི་རེད། རྒྱ་གར། རྒྱ་གར་ཨེ། ལགས་སོ་ལགས་སོ། ཨོ་ཡ། དེ་འདྲ་ཨེ་རེད། རྒན་ཁོང་ཡིན་ཨ་འདྲེ། ཁོང་ཡིན་ཡ་ཨ་རེད། ཡ་ཨ་རེད་ལ། ཡ་ཁོང་ཡིན་ཨ་རེད། ཤེས་མཁན་ཨེ་ཡོད། ཡ་ཁོང་ཡིན། ཨ་ལ། འབྲུག་ཡུལ། ལགས་སོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་ཡག་པོ་དངོས་གནས་ཡག་པོ་ཤེས་ཀྱི་འདུག་དཔེ་ཡག་པོ་འདུག་དེ་ནས་རྒན་གྱིས་ག་རེ་གནང་གི་ཡིན། ལས་ཀ་ག་རེ་ལས་ནི། ལས་ཀ་དགེ་རྒན་རེད། ད་ཅིག་བྱེད་ཀྱི་ཡོད་གི། ལས་ཀ་དགེ་རྒན་རེད། སྒེར་ལས་ཀ། སྒེར་ལས་ཀ་ཅི་ལས། དགེ་རྒན། དགེ་རྒན་ཨོ། དེ་བྱེད་ཀྱི་ཡོད་གི། དགེ་རྒན། དེ་མང་པོ་ཟིག་བྱས་སོང་། ཨོ་ལགས་སོ་ལགས་སོ། མང་པོ་བྱས་སོང་ར། ཡ་ཡ་ཡ། ད་ཁོང་དངོས་གནས་དྲང་གནས་དཔེ་ཡག་པོ་ཤེས་ད། སྒྱུ་རྩལ་ཡོད་རེད་བ་ཁྱེད། ཡ་ཡ་ཡ། ཁོང་དཔེ་ཡག་པོ་ད་རེད་ཡ། ལ་དྭགས་ཀྱི་སྤྲོད་གི་ད། ཡ་གི། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་འདི་ནི་ཡ་ཁོང་ཡིན། ཡ་ཁོང་ཡིན། འོ་ཡ་རྒྱ་ད་མ་ད་མ་ཡ། ཡ་བཀྲ་ཤིས་བདེ་ལེགས། འདི་ནི་མ་དེ་འགྲིག་རེད་བ། ཡ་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 འགྲིག་གི་རེད་འགྲིག་གི་རེད། ཨོ་ཡ། ཁོང་གི་གླུ་ཡག་པོ་ལེན་གི་རེད། གླུ་གཅིག་བླངས་འགྲིག་རེད་བ། དང་པོ་གླུ་གཅིག་འགོ་བརྗོད་གླུ་ཡག་པོ་གཅིག་བླངས་དང་། གླུ་ཡག་པོ་ལེན་ན་མི་ལེན། གླུ་ཡག་པོ་ལེན་མ། གླུ་ཡག་པོ་ལེན་གི་རེད་དངོས་གནས། ཡ་ཐལ་མོ་གཅིག་གནང་དང་། ཨོ་ལེ་ཡ། ཡ། གླུ་ཡག་པོ་ལེན་མ་ངས། ད་ངས་དུས་ཚོད་མེད། དུས་ཚོད་མེད། ཨོ་ང་ཁྲོ་ཆང་འགྲོ་གི། དུས་ཚོད་མེད། དུས་ཚོད་ལ་ལེན་ངས། དུས་ཚོད་ལ་ལེན། ཨོ་ཡ། ཨོ་ཡ། ཡ་དུས་ཚོད་མེད་ཟེར་ཡ། དེ་ནས་དེང་སང་རྒྱག་ཡོང་རེད་ཡ། འདི་ནས་བྱས་འགྲོ། ཨོ་ཡ་ཁོང་བཀྲ་ཤིས་བདེ་ལེགས་གི། སྟབས་བདེ་ཨོ་ཡོ། མི་ཁུག་མི་ཁུག་ཨོ་ཡོ་སྐུ་ཚེ་རིང་སྐུ་ཚེ་རིང་ཨོ་ཡ། ཡ། འདི་ནས་ཕར་ཅིག་འགྲོ་བ་ཁོང་རྣམ་པ་ཚོ་གཅིག་ལ་འགྲོ་ཡ་ཁོང་ཡིན། རྒན་རྣམ་པ་གཅིག་ལ་འགྲོ་གི་འདུག་དངོས་གནས་དྲང་གནས་ཡ་བོད་ལྭ་ཡག་པོ་གྱོན་འདུག་མཁན་ཅིག་འདུག་ཡང་དེ་ནས་ཡ་བོད་སྐད་པ་ཅིག་འགྲོ་ཡ་ཡིན་ཁྱེད་ཚང་ཞིག་ཡ་འདི་ནས་ཡ་རྒན་ཁོང་དེ་འདྲ་ཞིག་བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས་ལགས། དོ་དགོང་གང་ཆེན་འགྲོ་ཡིན། དོ་དགོང་ད་ཁྱེད་ཉོ་གི་ནས་ཧང་། ཅེ་གོ་ང་ཉོ། ད་ཁྱོད་གོ་ད་སྣ་རུ་ཙ་ལ་སེ་གེ་གེ་མ་རེད། གླུ་ཅིག་བླངས་འགྲིག་རོགས་གི། གླུ་ལེན་མི་ཤེས་རེད། དངོས་གནས། འདི་ང་ལེན་མི་ཤེས། ད་གླུ་ཅིག་བླངས་ད་གལ་ཡོད་མ་རེད་ཨ། གླུ་མ་ལེན་ཙང་ནི་གཞུང་ཐོང་རྒྱབ་དང་འདྲ། གླུ་མ་ལེན་ཙང་གཞུང་ཐོང་རྒྱབ་དང་འདྲ། དངོས་གནས། ང་རྒྱབ་དང་འདྲ། རེད། མ་མ་མ་དེ་མ་རེད་ཟེར་ན་དེ་འདྲ་རྒྱག་མ་རེད། ཁོང་གི་གླུ་ཅིག་བླངས་ན་ཅི་ལྟར་དགའ་བསུ་ཡོད་རེད་བ་ཁོང་རྣམ་པ་ཚོ། ཨོ་ཡོད་ཡོད་ཟེར་ཡ། ད་ཆུང་འདྲ་རེད་གི་ད། གླུ་ལེན་མི་ཤེས་འདུག་གོ་ཚེ། ད་འབྲོག་གླུ་ཅིག་བླང་དགོས་ར་འབྲོག་པ་རེད་བ། ང་ཡུལ་ཧ་རེད་ཧོ། ཡ་དེ་ནས་ཡུལ་གླུ་ཅིག་བླང་དང་། ཡུལ་ཧ་ཡུལ་གླུ་ལེན་ཆོག་པ། ཡོད་རེད་ཡོད་ཡོད་ཡོད། འོ་བ་མ་བདེ་བ། དངོས་གནས་ཡོད་རེད། ད་བདུད་བྷེ་གི་གཞས་རེ་གཏོང་ན་ལོ་ལེགས་རེད། ཨོ་ལ་ཡ་ཅམ། ཁྱོད་ར་ཅིག་ལྟོས་དང་། ཡ་ཧ་དུས་ཡེ་རྫ་ར་འདི་ནི་རྫ་རྫ་གོང་བུའི་སོང་གི། ཅན་འདྲེ་ཡེ་ཡེ་ཐོང་བའི་ཕ་མི་རང་གི་གཙང་མ། མ་ཀི་ཡེ་ཡེ་བདེ་སྐྱིད་གྲོང་ནི་དེང་རབས་ཡོད་ན་རྣམས་ཀྱི། འདྲིས་པའི་ཡི་གེ་རེ་སྣ་ཚོགས་དེ་ཙམ་སྙན་རྒྱུ་མི་འདུག་བོད་ལྭ་ཡི་རང་གི་མེད་ན་ཁྱེད་ལ་ཐོབ་ཁ་མི་འདུག་བོད་ལྭ་ཡི་རང་གི་མེད་ན་ཁྱེད་ལ་ཐོབ་ཁ་མི་འདུག་བཀྲ་ཤིས་བདེ་ལེགས་ལ་ཕྱི་རེ་ཐི། ཨོ། དཔེ་མི་སྲིད་པ་ཡག་པོ་ཅིག་བླངས་ཤག་ལགས་སོ་ལགས་སོ། ང་ཚོ་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ་རེད། ཡང་བསྐྱར་ཡང་བསྐྱར་གཏོང་མི་ཤེས། དེ་འདྲ་དེ་འདྲ་ཚིག་ཚང་མ་རང་གི་གཙང་འགྲོ་གི་འདུག་བ། དེ་ནི་འདོན་མི་ཤེས་ཡ་ཅི་ཡོད་རེད་ད། གཙང་གི་འདུག་མ་རེད་རྒན་བདུད་བྷེ་གི་དེ་གཏོང་རག་བས་ན། ཡ་དེ་ནི་ཁྱེད་ཅིག་གཙང་ད་ཚིག་ཡི་གེ་མི་ཤེས་དེ། དངོས་གནས། ངོ་མ་ད་ད། ལགས་སོ་ལགས་སོ་ཡ། ཨོ་ཡ་སྐུ་ཚེ་རིང་ཨ་ག་སྐུ་ཚེ་རྒྱ་མཚོ་དེ། ཨོ་ཡ་ཨ་ཡ་ལ་ད་ཡ་ཨོ་ཡ། ཡ་ད་འདི་ནས་ཅིག་འགྲོ། ཡ་ཡ། ཡ་འདི་ན་བོད་ལྭ་ཡག་པོ་བྱུང་འདུག་བ་ཁོང་གི། ཁོང་ཅིག་འགྲོ་གི་མ་ཡིན་ནས་བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། སྟབས་བདེ་ཨོ་ཡོ། ཆོ་ཆོ་ཆོ། གླུ་ལེན་ཤེས་གི་རེད་བ་ལ། ཁོང་ཕ་ཡན་འདྲི་མྱོང་ཡོད་རེད། གླུ་ཡག་པོ་ལེན་གི་རེད། གླུ་གཅིག་བླངས་ད། གླུ་ཅི་འདྲ་ལེན། ག་རེ་བླངས་ན་འགྲིག་གི་རེད། གཞས་གཏོང་ན་རེད་ཙམ་ད་ཇོ་ལ་གཅིག་པུ་བརྗོད་ས་མ་རེད་ཟེར་གི་རེད་ལེ། གཞས་ག་རེ་ག་རེ་ད། ཡ་ཅི་ལེན་རེད། གཞས་ད་ག་རེ་ག་འདི་ན་ཡིན་ད་གནམ་ལོ་གསར་པ་གི་གླུ་ཅི་ལེན་དགོས་རེད། དེ་རིང་བོད་པའི་ལོ་གསར་རེད། དེ་རིང་གནམ་ལོ་གསར་པ་རེད། ལོ་གསར་པའི་ནང་ལ་ཚང་མ་བཀྲ་ཤིས་བདེ་ལེགས་ཤོག་འདྲ་ཟེར། ད་དེ་ཚ་རེ་རྫུན་ལེན་ཤེས་ས་མ་རེད། ལེ་ལེ་ལེ། ཡ་ཧོ་ལ་མི་དགོས་མི་དགོས། དེ་ལ་ང་མི་དགོས་ངོ་མ་མི་དགོས། གེ་ཡང་མ། ཡ། ཨོ་ཡ། སྐུ་ཚེ་རིང་ཨ་གེ། ཨོ་ཡ། ཡ། ད་འདི་ནས་ཁོང་རྣམས་ཡ་ཁོང་ནས། ངས་ཨ་མོ་གོ་ག་ལ། ག་རེ་ས་ཨ་མོ་ས། ཡ་ཚོ་ཡ་འདི་ནས། ཡ་ཁོང་རྣམ་པ་ཚོ་གཅིག་ལ་འགྲོ་དགོས་ད་ཡ། ས་རེད། བཀྲ་ཤིས་བདེ་ལེགས་ཡ། ཡ་ད་ཤོག་དེ་ནས་ཁོ། ད་སོང་རེད། ཁོང་ཡིན། ཁོང་བསྡད་ད་འདུག་བཀྲ་ཤིས་བདེ་ལེགས་གི། ཁྱེད་འདི་ན་ཅི་ཡིན་གི། འདི་ན་ཁ་པར་ནང་ལྟ་རྒྱུ་ཅི་ཨ་གི། ས་སེ། ཁོང་ཨེ། ཡ། ས་སེ། ཁྱེད་ཨེ་ལ། འདི་ད་ཏིག་ཡ། བཀྲ་ཤིས་བདེ་ལེགས་གི། ཡ། ད་འདི་ནས་མ་བྱས་འདུག་ཡ། ཡ་ཁོང་ཡིན། ཨེ་རྒན་བཀྲ་ཤིས་བདེ་ལེགས། ཁོང་རྐང་པ་ཡངས་པོ་བདེ་ལེགས། ཡ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས་ལ། སྐུ་ཚེ་རིང་ང་། ཡ་འདི་ནས་མ་བྱོན་འགྲོ། ཡེ་ཡེ། ཁོང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ལ། ཡ། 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 བཀྲ་ཤིས་བདེ་ལེགས། འདི་ནས་སྟབས་བདེ་བོ་སྒང་ནས་བཅར་འདྲི་ཅིག་བཟོ་རེད་ལ། བཀྲ་ཤིས་བདེ་ལེགས། ཡ། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་མ་བཅར་འགྲོ། མ་རེད། ལས་སླ་བོ་སྒང་ནས་བཅར་འགྲོ་ཡེ། ཡ་རྒན་བཀྲ་ཤིས་བདེ་ལེགས། ག་རེ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་སྐུ་ཚེ་བརྟན། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་སྒང་ནས་སྐད་ཆ་ཅིག་འདྲི་རེད་ལ། སྐད་གོ་ད། ཁྱེད་ཕ་ཡུལ་གང་ནས་རེད། ལྷ་ས། ལྷ་ས་རེད། ཨོ་ཡ། ད་ན་ཅི་ཡིན་ད་ན། ཡ་འདི་ནས་ངས་སྐད་ཆ་ཁ་ཤས་ཅིག་དྲིས་ན་འགྲིག་རེད་བ། འདི་ན་ཚབ་སྤེལ་ཤོག་ད། སྐད་ཆ་དྲིས་ན་འགྲིག་རེད་བ། གལ་ཡོད་མ་རེད། སྐད་ཆ་དྲིས་དང་། ལས་སླ་པོ་སྒང་ནས་གལ་ཡོད་མ་རེད། ངས་ལས་སླ་པོ་དེ་འདྲ་འགྲིག་རེད་བ། ལས་སླ་པོ་དེ་འདྲ་འདྲི། ཨེ་རེད། རེད་བ་ལ། དངོས་གནས། གལ་ཡོད་མ་རེད། ད་འདི་ཤ་སྒོ་དེ་ཅི་ཟེར་བྱུང་རེད་ཨ། མིང་ལ་ག་ས་རེད། ཨ་ལ། དེ་ཡི་མིང་ལ་ག་ས་རེད། ཡེ་པ་ཟེར་གི་རེད། ཡེ་པ། ཤོག་ཨོ་ལེ། རྒན་ཁོང་ཅིག་འདྲ་གི་མ་རེད་ལེ་ལ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སློབ་མྱོང་ཡོད། སློབ་མྱོང་ཡོད། སློབ་གྲྭ་ཡོད་རེད་བ་ད་ལྟ། བོད་ཡིག་སྦྱང་མྱོང་ཡོད། སྦྱང་ཡོད། སྦྱང་མྱོང་ཡོད། ཨོ་ཡ། བོད་ཀྱི་རྒྱལ་པོ་ཐོག་མ། སུ་རེད། བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། རྒྱལ་པོ་ཐོག་མ། རྒྱལ་པོ་ཐོག་མ་མི་ཤེས། ཨོ་ཡ། ཕོ་བྲང་པོ་ཏ་ལ་རྒྱལ་པོ་སུ་ཡིན་པ་རེད། བཙན་པོ་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོ་ཡིན་པ་རེད་བ། ལགས་སོ་ལགས་སོ། དེ་ནས་ཕོ་བྲང་ཐོག་མ། ཕོ་བྲང་ཐོག་མ། གསུམ། གསུམ་རེད། ཕོ་བྲང་ཐོག་མ་གཅིག་མ་གཏོགས་ཡོད་མ་རེད་བ། ཨོ། གསུམ་ཡོད་ནི་མ་རེད་བ། ཁོང་གི་སུ་བ། ཡུམ་ལྷ་ཁང་རེད་པ། ཡུམ་ལྷ་ཁང་། ཨོ་ཡ། དགོན་པ་ཐོག་མ། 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 བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་། ཆོས་རྒྱལ་མེས་དབོན་རྣམ་གསུམ། བསམ་ཡས་གཙུག་ལག་ཁང་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་བསམ་ཡས་གཙུག་ལག་ཁང་རེད་གི། དགོན་པ་ཨེ། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེ། ཨ་ལེ་ཨོ། ད་བཟའ་མི་ཁོང་རྣམ་པ་ཚང་མ་གི་དེ་འདྲ་ལན་ཡག་པོ་འདེབས་གི་འདུག་བཀའ་དྲིན་ཆེ། འདི་ན་ང་ཚོ་ཐད་གཏོང་ནང་མ་བལྟས་འགྲིག་རོ། གལ་ཡོད་མ་རེད། འདི་ན་མ་ཅིག་བལྟས་དང་། དངོས་གནས་གལ་གནད་ཅིག་ཡོད་མ་རེད། གཅིག་བལྟས་དང་འདི་ན་མ། ཡ། ཆོས་རྒྱལ་མེས་དབོན་རྣམ་གསུམ་དེ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ། དེ་ནས་མངའ་བདག་ཁྲི་རལ་པ་ཅན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་རེད། ཨོ་ཡ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ག་རེ་གསུངས། ང་ཧ་གོ་མེད། ཧ་གོ་མེད། ཧ་གོ་མེད། ཁོང་གིས་ཧ་གོ་ཟེར། མཁན་སློབ་ཆོས་གསུམ་དེ་རེད་བ། སློབ་དཔོན་པད་མ་འབྱུང་གནས། སློབ་དཔོན་པད་མ་འབྱུང་གནས་ཟེར། ཨོ་ལེ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་བཅས། རེད་བོ། དེ་ནས་རེད་རེད། གཅིག་མཁན་ཆེན་བོ་དྷི་ས་ཏྭ་བཅས། ཨོ། མཁན་ཆེན་བོ་དྷི་ས་ཏྭ། མཁན་ཆེན་ཞི་བ་འཚོ་རེད་བ། དངོས་གནས་དྲང་གནས་ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ཡ་ཡ། མུ་མཐུད་འབྲི་འགྲིག་རེད་བ། དེ་ལས་སླ་པོ་ཅིག་འདྲ་ཡོང་། དངོས་གནས་གལ་ཡོད་མ་རེད་ཡ། སྔོན་འཇུག་ད་ཡོད་རེད་ལ། སྔོན་འཇུག་ག་ཚོད་ཡོད། སྔོན་འཇུག་ལྔ། སྔོན་འཇུག་ལྔ། ག་རེ་ལྔ་རེད། ག་ང་ད་ན་བ་མ། ག་ང་ད་ན་བ་མ། རྗེས་འཇུག་ད་ཡོད་རེད། རྗེས་འཇུག་10་ཡོད་རེད། རྗེས་འཇུག་10། 10་ག་རེ་10་རེད། རྗེས་འཇུག་རྗེས་འཇུག་10། རྗེས་འཇུག་ལ་བས། ཨོ་རྗེས་འཇུག་10་ཡོད་རེད། རྗེས་འཇུག་10་ནི། 10་རེད། ག་རེ་10་རེད། རྣམ་གྲངས་ལ་མ་རེད། ཡག་པོ་ཅིག་ལ། རེད་རེད་རེད། ག་ར། ཨ་ལ། ག་ང་ད་ན་བ་མ། ར་ལ་ས་ན་ལ་རྗེས་འཇུག་ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཡང་འཇུག་ད་ཡོད་རེད། ཡང་འཇུག་ཡང་འཇུག་གསུམ། ཡང་འཇུག་གསུམ། གསུམ་མེད། གསུམ། གཅིག་ཡ་གཅིག་ནང་དུ་ཡོད་རེད་བ། ཡང་འཇུག་གསུམ། ཡང་འཇུག་གསུམ། ཡང་འཇུག་གཉིས་ཡོད་རེད་བ་ལ། ཡང་འཇུག་གཉིས། ག་རེ་གཉིས་རེད། ད་ས། ད་དང་ས་གཉིས་ཡང་འཇུག་རེད་བ། ཨོ་ཡ། ཅི་ཞིག་ལ་སྔོན་འཇུག་ཟེར་གི་རེད། སྔོན་འཇུག་སྔོན་འཇུག་སྔོན་འཇུག་ཨོ་ལེ། ག་རེ་ལ་སྔོན་འཇུག་ཨེ། ཨོ་ཅི་ཟེར་སྔོན་འཇུག་ཟེར་གི་རེད། སྔོན་འཇུག་ཟེར་ན། སྔོན་འཇུག་ཟེར། སྔོན་འཇུག་ཟེར་ན། ག་རེ་སྔོན་འཇུག་སྔོན་འཇུག་ 49. ཅི་ཟེར་སྔོན་འཇུག་ཟེར་གི་རེད་ཟེར། ཅི་ཞིག་ལ་སྔོན་འཇུག་ཟེར། ཨ་ལ། མིང་གཞི་ཞིག་གི་སྔོན་ལ་འཇུག་པའི་སྔོན་འཇུག་ཟེར། ཨོ་ལེ། དེ་ནས་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ལ། བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། དབྱེ་ན་དབྱངས་བཞི་ཡོད་རེད། དབྱངས་བཞི་ཨེ། དབྱངས་བཞི་དེ་ནས། ཐིང་ངུ་ཨོ་ཐིང་ངུ། དབྱངས་བཞི་དེ་ནི་ག་རེ་རེད། གསལ་བྱེད་ད་ཡོད་རེད། གསལ་བྱེད་ད་ཡོད་རེད། གསལ་བྱེད། གསལ་བྱེད་30་དང་དབྱངས་བཞི། གསལ་བྱེད་30་དང་དབྱངས་བཞི། ཨོ་ཡ། ཡག་པོ་ཤེས་ཀྱི་འདུག་ཡ་དེ་ངས་ཁོང་ག་ལེ་བྱེད་ལ། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ་ཟེར། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་ཨེ། ཨོ་ལེ། དབུས་གཙང་ཆོལ་ཨོ་ལེ། ཁོང་གིས་ཤེས་ཀྱི་རེད་བ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ལེ། མདོ་སྟོད་མི་ཡི་ཆོལ་ཁ་ཟེར། ཨོ་ལགས་སོ་ལགས་སོ། རིག་གནས་ཆེ་བ། ད་ཡོད། རིག་གནས་ཆེ་བ། རིག་གནས་ཆེ་བ། ཨོ། རིག་གནས་ཆེ་བ། ཨོ། འདི་ཧ་གོ་མ་ད་ཚོ་ཞབས་ཞུ་འུ་གཉིས་ཀྱི་རེད་ལ། ཞབས་ཞུ་འུ་གཉིས་ཀྱི་རེད། ལོ་རབས་ལྔ་པ་རེད་ལེ། ཨོ་རེད། ཡ་དེ་ངས་ཁོང་ལོ་ཕལ་ཆེར་མཐོ་འབྲིང་ཡིན་ས་ད་ཆེན་པོ་ཅན་དུ་ལོ་རིམ་ལྔ་པ་རེད། ལགས་སོ་ལགས་སོ། དེ་ཁག་ཡོད་མ་རེད་བ། ཡ་ཡ། བཀའ་དྲིན་ཆེ་ཨ། འདི་ལག་རྟགས་ཆུང་ཆུང་ཅིག་ཡོང་སྐུ་ཚེ་རིང་ཨ། ཨོ་ཡ། ཡ་འདི་ནས་མར་ཅིག་འགྲོ། དངོས་ཟོག་ཡར་འགྲོ་ཡ་ལ་འགྲོ། ཡ། ཡ་ཁོང་ཡ། ཡ་ཡ། བཀྲ་ཤིས་བདེ་ལེགས། ཡ་ལེ་ལེ། ཡ་འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས་རྒན་ལགས། བོད་ལྭ་ཡག་པོ་བྱུང་འདུག་བ་ལ་ཡེ། ཡ། ཨོ་ཡ་ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་དང་། འདི་ན་སྤྱི་བཏང་འགྲོ་ཡིན་ནོ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་ཡ་ཁོང་རྣམ་གཉིས་ཡིན། ཁྱེད་གཉིས་ཕྱག་འབྲེལ་ན་འགྲིག་གྲོགས་བདེ་སྐྱིད་བྱེད་འདོད། གྲོགས་བདེ་སྐྱིད་བྱེད། ཁོང་ཡ་ཁྱེད་དང་པོ་དེ་ནས་སྤྲོ་གཏོང་གི། ཁོང་སྤྲོ་གཏོང་གི་ཟེར། ཡ་ཁོང་ཡིན། ཡ་དེ་ནས་ཡར་འགྲོ། ཨོ་ཡ་ཨོ་ཡ་ཨོ་ཡ། གང་གེ་ཟེར། མི་གང་གེ་ཤེས་མི་ཤེས། ཨོ་ཡ་སྐུ་ཚེ་ན། ཡ་ཁོང་ལ་ཅིག་འདྲི་ཡ། གེ་ཡོད་མ་རེད། ལས་སླ་བོ་དེ་འདྲ་འདྲ། 不会说脏话哎，脏话不用说哎。 脏话。 ཡ། དངོས་གནས་རེད་ད། རྫུན་མ་རེད། 脏话不会说 ཟེར། ས་ཁོང་ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཁྱེད་ག་རེ་ལས་ཉེ། ང་ད་ལྟ་མཐོ་འབྲིང་གི་བོད་ཡིག་དགེ་རྒན་ཚང་ཞིག་བོད་ཡིག་དགེ་རྒན། ལག་པ་ཚུར་གཏུག་ད་གི། ཨོ་རིག་གནས་ཆུ་ཚད་མཐོན་པོ་མ་རེད། ད་མཐོ་འབྲིང་བོད་ཡིག་དགེ་རྒན་ཟེར་ན་དངོས་གནས་དྲང་གནས་ཡང་ཅིག་གང་ལ་གང་འཚམ་ཅིག་ཡོད་དེ་ཉིད་ཅིག་རེད། དངོས་གནས་རེད། རེད་ཡ། ང་གང་ལྟར་ང་དགེ་རྒན་བྱས་ཆོག་ཡ་དེ་འདྲ་ཅིག་རེད་འདུག་བ་གི། ད་དངོས་གནས་རེད། བྱས་ཆོག་གི་རེད། ཡ་ཡ། ཡོད་རེད། ཨོ་ཡ། ཁོང་རྣམ་པ་འདི་ན་ཚུར་ཕེབས་རྒྱུ་དང་འདི་ནི་རྩེད་མོ་ཅིག་རྩེ་ཆོག་ར། ལས་སླ་བོ་སྒང་ནས། རེད་རེད། ལས་སླ་བོ་སྒང་འདི་ན་ཕེབས་རྒྱུ་དང་། ཡ། ཨོ་ལེ། ཅི་དོན་མ་ཡ་ཁོང་རོགས་པ་ཕེབས་ན་ཆོག་ཁོ་ཚོ་ཕལ་ཆེར། ཡ་ཡ་དེ་རོགས་པ་མེད་ན་ཅི་ཆོག་མ་རེད། ཁོང་ངོ་སྤྲོད་ཅིག་གནང་དང་། ཁྱེད་ཕ་ཡུལ་གང་ནས་ཡིན། ཁྱེད་ཕ་དཀར་མཛེས་ཡིན། དཀར་མཛེས་ནས་ཡིན། ཁྱེད། དཀར་མཛེས་གི་རེད། དཀར་མཛེས་གི་རེད། རོགས་པ་ཡོང་གི་མ་རེད་བ་ཁོ་གཉིས། ཨོ་ཡ་རྒན་ཁོང་ཡ་འདི་ན་ཚུར་ཕེབས་དགོས་དང་། འདི་ན་ཚུར། འདི་ན། དེ་དུ་ཚུར་ཕེབས་དགོས་དང་། གལ་ཡོད་མ་རེད། ཨོ་ལེ། ཚང་མ་ཁྱིམ་ཚང་གཅིག་པ་རེད་བ། གལ་ཡོད་མ་རེད། རེད་ལ་རེད་ལ། སློབ་གྲྭ་སྡོད་མཁན་རེད་དང་ལས་ཀ་ག་རེ་ལས་མཁན། སློབ་གྲྭ་སྡོད་མཁན། སློབ་གྲྭ་སྡོད་མཁན། ཁྱེད། སློབ་གྲྭ་སྡོད་མཁན། སློབ་གྲྭ་ག་ནས་བསྡད་ཡོད། ནན་ཁྲུང་། ནན་ཁྲུང་། ནན་ཁྲུང་ལ། ཨོ་ཡ་དེ་ནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་། བོད་ཡིག་སློབ་མྱོང་ཡོད། གལ་ཡོད་མ་རེད་ཡ། ལྷོད་ལྷོད་བྱེད་དང་། ལྷོད་ལྷོད་བྱེད་དང་། གནད་འགག་ཡོད། 学过吧。 ག་རེ་ཟེར། 小学的时候学过。 ཨོ་ཡ། སློབ་ཆུང་སློབ་མྱོང་ཡོད་རེད་ཟེར། རེད། དེ་རིང་དངོས་གནས་དྲང་གནས་ཟེར་ཡིན་ད། ངོ་ཚ་ཡ་ཅི་ཡོད་མ་རེད། ད་ང་ཚོ་ཚང་མ་ཅིག་མིའི་བར་ལ་ངོ་ཚ་བསྡད་ཡ་དེ་དེ་ནས་དེ་ཡང་གླེན་རྟགས་རེད་བ། རེད་ཡ། ངོ་ཚ་གི་ཡོད་མ་རེད། དེ་རིང་ཡིན་ན་ཁོང་དེ་མཐོ་འབྲིང་དགེ་རྒན་རེད་འདུག་བ། གོ་སྐབས་ཅིག་རེད་འདུག་བ། གོ་སྐབས་ཅིག་བཙལ་འགྲིག་རེད་བ། ང་ཚོ་གི་མི་ཚེ་ཟེར་ཡ་དེ་རིན་ཐང་ཆེ་པོ་རེད་བ། དེ་སྐར་མ་ཆུ་ཚོད་ཡིན་ན་ཡང་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད། དངོས་གནས་དྲང་གནས་བེད་སྤྱོད་འདི་འདྲ་པོ་གང་བཏང་ན་ཡང་ཡག་པོ་ཡོད་རེད་བ། ཕ་གི་མ་ཡིག་སློབ་ན་དགའ་པོ་ཡོད་རེད་བ། ཡོད་རེད་བ། འོ་ལེ། ཁོང་གིས་འདི་འདྲ་ཅིག་ང་ཚོ་འདི་ན་ཅིག་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད། ཨོ་རེད། རེད། ལགས་སོ་ལགས་སོ། ཡ་དེ་འདི་ན་ཚུར་ཕེབས་རྒྱུ་དང་། འདི་ན་ཚུར་ཏོག་ཙམ་ཚུར། ཨོ་འདི་ན་ཚུར་ཉེ་ཉེ་འདྲ་བྱས་ཤོག་དང་། ཨོ་ལེ། ཡ་ཡ་ཆེད་སྦྱོང་ཅི་ཡིན། ཁྱེད་ཆེད་སྦྱོང་། 什么意思？ སློབ་གྲྭ་ཁག་ནས་ཆེད་སྦྱོང་ཡོད་རེད་བ། 专业། 专业。 专业ཟེར་ན་ཆེད་སྦྱོང་ཟེར་གི་རེད་བ། ཨ་ལ། ཁོང་རེད། ཟ་མ་ལས་ཉིན། ཟ་མ་ལས་ཉིན། 烹饪ཡིན་ཟེར་ཅི་ཟེར་ས། ཨ་ལ། ཨོ་ལགས་སོ་ལགས་སོ། 烹饪། ཨོ་烹饪དེ་ཟ་མ་ལས་ཉིན། དེ་ཁོང་ད་ཟ་མ་བཟོ་ཉིན་རེད་འདུག་བ། མ་བྱན་འདྲ་བོ་རེད་བ། ཨོ་ལེ། 食品。食品。 ཨོ་ཁོང་ཟས་རིགས་སྐོར་ནི་རེད་འདུག་བ། ཨ་རེད། ཨོ་ཡ། ཁོང་རྣམ་གཉིས་ད་ཟ་མ་རྐྱང་རྐྱང་སྐོར་ནི་རེད་འདུག་བ། ཡ་ཡ་ཡ། དེ་ནས་རྒན་ཁོང་བོད་ཡིག་དགེ་རྒན་ནམ་རྒྱུན་ད་བོད་ཡིག་སློབ་ཁྲིད་མཐོ་འབྲིང་གི་སློབ་ཁྲིད་ཚང་མ་དེ་བྱེད་ཀྱི་རེད་བ། དེ་རིང་ཁོང་གཉིས་ལ་དེ་ཁོང་གཉིས་ཀྱི་ཆེད་སྦྱོང་སྐོར་ནས་སློབ་ཁྲིད་ཅིག་བྱས་ན་འགྲིག་གི་རེད་བ། དངོས་གནས་དྲང་གནས་ཕན་ཐོགས་ཡ། ད་ང་ཆེད་སྦྱོང་དེ་མཐོ་འབྲིང་སོང་ཙང་ད་ཅི་རེད་ཟེར་དགོས་རེད། ཨོ། སློབ་ཆེན་དང་འདྲ་མ་རེད་བ། སློབ་ཆེན་ནས་ན་ཁོ་རིག་ཚན་སོ་སོ་དང་ཆེད་ལས་སོ་སོ་གི་ཐོག་ནས་ད་དགེ་རྒན་སོ་སོ། ད་ང་ལྟ་བུ་ནས་ན་མཐོ་འབྲིང་སོང་ཙང་ད་ང་ཚོ་ཆེ་ཤོས་ང་ཚོ་བོད་ཀྱི་ད་ག་འདྲ་ཟེར་དགོས་རེད། བརྡ་སྤྲོད་རེད། སྙན་ངག་རེད། ཕྱོགས་ཡོངས་ཀྱི་དེ་འདྲ་ཞིག་དྲན་གྱི་རེད་མ་གཏོགས་དེ་ཁོང་ཚོ་གི་ཆེད་ལས་སོ་སོ་ཁག་གི་དེ་འདྲ་ངས་བརྗོད་བརྗོད་ཟེར་ཡ་དང་དེ་འདྲ་ལ་སོགས་པ་ཡིད་བཞིན་དེ་ངས་ཤེས་གི་མ། ལགས་སོ་ལགས་སོ། དེ་མ་ཤེས་པ་དེ་མ་དེ་ཤེས་དགོས་མ་རེད། ཤེས་དགོས་མ་རེད་ལགས། དེ་ངས་ཟེར་གི་མེད། ད་རྒན་འདི་བྱས་རེད་ལ། ཁྱེད་འདི་མཐོ་འབྲིང་གི་སྐོར་ནས་སློབ་ཁྲིད་བྱེད་དགོས་རེད་བ། རེད་ལ། དེ་ཡིན་དུས་ཁོང་གཉིས་སློབ་ཆུང་མ་གཏོགས་མཐོ་འབྲིང་རེད་དམའ་འབྲིང་རེད་དེ་ཚོ་ཚང་མ་བོད་ཡིག་སྦྱང་མྱོང་མེད་ཟེར་གི་རེད་བ། རེད་རེད་ལ། དེ་ཡིན་དུས་ང་ཚོ་ད་དུས་ཚོད་འདི་དང་བེད་སྤྱོད་ཅིག་བཏང་ནས་ད་མཐོ་འབྲིང་གི་སློབ་སྦྱང་ས་དེ་ཚོ་ལས་སླ་པོ་སྒང་ནས་སྐར་མ་ཁ་ཤས་ཅིག་གི་རིང་སྒང་ལ་ཅིག་གཙོ་གནད་དུ་བྱས་ནས་ཅིག་ལབ་འགྲིག་གི་རེད་བ། ད་ཁོ་གཉིས་ད་མཐོ་འབྲིང་དེ་གཙོ་བོ་དེ་ང་ཚོ་ད་དེ་རེད། ད་ང་ཚོ་བོད་ཀྱི་བརྡ་སྤྲོད་གཞུང་གི་ནང་དུ་ལ་ད་རྟགས་འཇུག་དེ་རེད། རྟགས་འཇུག་ད་ཁོ་ཚོ་ད་སློབ་ཆུང་མ་གཏོགས་སྦྱང་མྱོང་མེད་ས་དུས་ད་རྟགས་འཇུག་དེ་ཐད་ཀ་དེ་སྐད་ཆ་བཤད་བཞག་ན་ང་ཚོ་སྐད་སྒྲ་ཆེ་ཆུང་རེད་བ། སྐབས་སུ་བབ་པ་སྐད་ཆེན་པོ་དང་ཆུང་ཆུང་བཤད་པའི་སྐབས་སུ་ད་ང་ཚོ་རྟགས་འཇུག་བཤད་པ་དེ་ད་སྐད་སྒྲ་ཆེ་ཆུང་གི་རེད། ཁོ་གཉིས་ད་སློབ་ཆུང་མ་གཏོགས་སྦྱང་ད་ཁོ་གཉིས་དངོས་གནས་བཤད་ན་སློབ་ཆུང་མ་གཏོགས་སྦྱང་མྱོང་མེད་ཟེར་ད་ངོ་ཚ་རེ་བྱེད་རེད་བ། ད་སྐྱོན་ཡོད་མ་རེད། དེ་ང་ཚོ་ཅིག་ཁོ་ཚོ་ཁོར་ཡུག་གི་དེ་ལྟ་བུ་ཆགས་བསྡད་ཡོད་པ། རེད་རེད། ཆགས་བསྡད་སོང་ཙང་ད་གལ་སྲིད་ཁོ་གཉིས་སྦྱངས་པ་ཡིན་ན་ངས་ལྟ་ན་ང་ཚོ་གི་རིག་གནས་དེ་སྦྱངས་པ་དེ་ལ་ལོ་ན་རྒན་གཞོན་ཚང་མ་གི་ང་དུས་ཚོད་ཡོལ་ཚར་སོང་། ད་སློབ་ཆུང་མ་གཏོགས་སྦྱང་མྱོང་མེད་དེ་ལ་ཤེས་དགོས་པ་མི་འདུག་ཨོ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཨོ་ཡ། རྒན་ཁོང་གཉིས་དེ་ནས་ལས་སླ་པོ་སྒང་ནས་གཅིག་འདྲི་ན་འགྲིག་གི་རེད་བ། སློབ་ཆུང་ཨ། ཡ་དང་པོ་ངོ་སྤྲོད་ཅིག་གནང་དང་། ཁྱེད་ངོ་སྤྲོད་བོད་ཡིག་གི་སྒང་ནས་ངོ་སྤྲོད་ཅིག་གནང་དང་། ངོ་སྤྲོད། ང་མིང་ལ་བསྟན་འཛིན་ཚེ་སྐྱིད་ཟེར། ཕ་ཡུལ་ནི་ལི་ཐང་ཡིན། དེ་ནས། དེ་མིན། དེ་ནས་མིན་འགྲོ་ར། ཡ་ཁོང་ཡིན་ཁོང་། ཁོང་ན་ཚོ་ཡ་ཡ་ཡག་པོ་སེམས་མི་ད་ཡ། ཡ་འདི་ནས་ཕར་ཅིག་འགྲོ་ཡ་ཁོང་། ཨ་ནུ། ཡ་ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དངོས་གནས། ཡ་ཁོང་ཡིན། ང་མིན། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ། འདི་སྤྲོ་གཏོང་འདུག་མཁན་འདི་ཚོ་ཕར་ཅིག་འདྲི་ན་འདི་ཚོ་དགའ་ས་རེད་བ། འདི་ཚོ་ཁོང་ཚོ་ངོ་ཚ་ཡ་ཡོད་མ་རེད། ཨ་རེད་ལ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཁོང་གི་བོད་ཡིག་ཡག་པོ་ཤེས་ཀྱི་རེད། དངོས་གནས་རེད་བ་ལ། དང་པོ་གླུ་གཅིག་བླངས་འགྲིག་རེད་བ། ད་ཁོམ་པ་ཡོད་རེད་བ། ད་ཁོམ་པ་ཡོད། ཨོ་ཡ། གླུ་གཅིག་བླངས་འགྲིག་རེད་བ། གླུ་ཟེར་ནས། ཨོ། ཁ་ནང་དུ་གླུ་ཅི་ན། དུམ་བུ་དྲི་བ་འདི་དེ་འདྲི་ལེ་མེད། དྲི་བ་འདྲི་ལེ་མེད་ནས། ཨོ་ཡ། ལགས་སོ་ལགས་སོ། ཡ་དང་པོ་དྲི་བ་འདྲི་ཟེར་ད་ཁོང་གི་རོགས་པ་ཡོད་རེད་བ། ཁྱེད་རོགས་པ། རོགས་པ་ཡོད། ཡ། རོགས་པ་ཡ་ཆ་ལ་ཕེབས་རྒྱུ་ཚང་མ་ཆ་ཡིན་ཡ། ཡ་ཡ་ང་ཚོ་འདི་ན་ཡར་ཅིག་འགྲོ། འདི་ན་ཡར་ཅིག་འགྲོ། ཡ་འདི་ན་འགྲོ་མ་རེད། གང་ཆེ། ཁོང་གིས་དང་པོ་དྲི་བ་འདྲི་ཟེར་གི་རེད་བ། དྲི་བ་འདྲི་ན་འགྲིག་གི་རེད་བ་ལ། དེ་ནས་ངས་དྲི་བ་ཡ་གཅིག་འདྲི་ནས། ང་ཤེས་ཚར་དེ་ཟེར་ནི་རེད། ཨོ་ཡ། དྲི་བ་འདྲི་ཚར་དེ་གླུ་ཡག་པོ་ཅིག་བླངས་འགྲིག་གི་རེད་བ། ཨོ་ཡ། ད་ལྟ་དགེ་རྒན་དེ་ག་ན་ཕྱིན་ཏེ་མི་ལྟ་དེ། ཁོང་རྣམ་པ་ཚོས་ད་ལྟ་དགེ་རྒན་དེ་ཅིག་དྲིས་ཟེར། དགེ་རྒན་དེ་མི་ལྟ་ལེ། ཡ་མཉམ་པོ་ཅིག་འགྲོ་དགོས་ཡོད་ན་དྲིས་མི་ལྟ་ད། ཁྱེད་ཚ་དེ་ལ། གན་འཇོག་དེ། ཨོའི་ལས་ཡོད་མ། གར་སེ་ཁོང་ཨེ། ཁོང་གི་ཤེས་རེད། ཁོང་དེ་སྐུ་ཞབས་ལགས་རེད་འདུག་བ། སྐུ་ཞབས་ལགས་དེ་ཡང་ཐད་གཏོང་ནང་གཏོང་ན་དཀའ་ལས་ཁག་པོ་ཡོད་ཡ། ཨོ་ཡ་ད་ངས་འདི་ནས་ཁོང་རོགས་པ་ཡོད་རེད་བ། ཆ་ལ་འདྲ་རེད། ཁོ་པན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གི། ཁོ་པན། ཡི་གེ། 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 ཁོ་པན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡི་གེ་རེད་བ། རེད། ཡི་གེ་རེད་བ། ཁོ་པན། ཡིག་ཆ། ཡིག་ཆ་ཨེ། ཁོ་པན་ཁོང་གི་ནམ་རྒྱུན་ཕ་གིའི་མ་ཡིག་ཅན་གྱི་ཟེར་གི། བསྡད་པ་མི་ཤེས་ད་ངས་ཁོ་པན་ད་ཧ་མ་ཟིན། ལོ་ཟླ། ཨོ། ཆེ་སེ། ལོ་ཟླ། ལོ་ཟླ། རྡོ་ཟླ་རེད། ལོ་ཟླ། སྒོ་དར། སྒོ་དར། མ་རེད་བ་དེ། འདི་འབྲི་ཀློག་རྒྱག་ན་ག་འདྲ་ཅིག་འདྲ། ག་འདྲ་ཅིག་འདོན་དགོས་རེད་དེ། ནང་ཡི་གེ་འདོན་ན། ཨོ་ལེ། ལེ་འདི། ཡི་གེ་འདོན་ན། མི་ཤེས། ཤེས་མ་འདྲ། མི་ཤེས། ལགས་སོ་ལགས་སོ། འདི་སློབ་དེབ་ཟེར་གི་རེད་བ་ལ། སློབ་དེབ། ཁྱོད་པ་སློབ་དེབ། སློབ་དེབ། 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 ཨོ་སློབ་དེབ་མ་ཟེར། སློབ་དེབ། དེབ་རེད་བ། ཨོ་ལེ། ཡ་དེ་ནས་教室ལ། སློབ་ཁང་། སློབ་ཁང་རེད་བ། 桌子། 桌子。 绿色直播ཟེར་ནས་མང་པོ་ཅིག་བརྒྱབ་དང་། 绿色直播。 桌子། ཅོག་ཙེ། ཅོག་ཙེ་རེད་བ། 钢笔ལ། ལྕགས་སྨྱུག། ལྕགས་སྨྱུག། ཨོ་ཡ་དེ་ནས་文具盒། 文具盒。 དྲི་སྒམ། དྲི་སྒམ། དྲི་སྒམ་ཨེ། ཨ་རེད་ལ། ཁོང་གི་སྨྱུག་སྒམ། སྨྱུག་སྒམ། སྨྱུག་སྒམ། ཨོ་ལེ་སྨྱུག་སྒམ་རེད་བ། ཡ་དེ་ནས་ངས་འདི་ནས་མ་དེ་垃圾桶ཟེར་ན། གད་སྙིགས་ནི། 垃圾桶། གད་སྙིགས། སྙིགས་ཟོམ་རེད་བ། སྙིགས་ཟོམ། 公交站ཟེར་ན། 公交站。 སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་འབབ་ཚུགས་རེད་བ། 飞机场ཟེར་ན། གནམ་གྲུ་འབབ་ས། ཨོ་ཡ་གནམ་ཐང་རེད་བ། ཡ་火车站ཟེར་ན། 火车站。 མེ་འཁོར་ས་ཚིགས། 火车站。 མེ་འཁོར་ས་ཚིགས། མེ་འཁོར་ས་ཚིགས། ཨོ་མེ་འཁོར་ས་ཚིགས་རེད་བ། ཡ་面膜ཟེར་ན། 面膜ཟེར་ན། ངོ་ལྕགས། 面膜། 面膜། ཡ་面膜། ངོ་སྦྱར། 面膜། ངོ་སྦྱར། 面膜། ད་ངོ་སྦྱར་ཟེར་ན་ད་སྤྱིར་བཏང་འདྲ་དེ་ཡོད་དེ་གདོང་སྦྱར་ཟེར་གི་རེད་བ། 洗面奶ལ། 洗面奶ནི། ཁ་ལག་ཅི་ཟེར། 洗面奶ཡ་རྒན་ཁོང་ཡིན། 洗面奶། འོ་མ། འོ་མ་ཨེ། འོ་མ་ཁ་ངོ་འགྲོ་ཅི། འོ་མ་འོ་མ་ཟེར་གོ། 洗面奶ཟེར་གོ། 奶ཟེར། 奶ཟེར། 奶ཟེར་奶ཟེར། ངོ་ཅི་ཟེར། 洗面奶。 སྤོས་ཤ། སྤོས་ཤ། 洗面奶。洗面奶。洗面奶བོད་སྐད་ག་རེ་ལབ་དགོས་རེད། དངོས་གནས། ཡ་洗面奶。 ངོ་འཁྲུ་རྫས། ངོ་འཁྲུ་རྫས། 洗面奶。 ངོ་འཁྲུ་རྫས། 洗面奶。ཡ་ཁོང་ཡིན། ཁ་ངོ་འཁྲུ་རྫས། ངོ་འཁྲུ་རྫས། ཁོང་མགོ་ཆེན་པོ་དང་གྲྭ་ས་མི་དང་དེ་དང་ན། ཡ་ངོ་ཤོག་ཟེར་གི་རེད་བ། ངོ་ཤོག་ཟེར་ནས་ང་ཚོ་དེ་ན་དེ་འདྲ་ཅིག་ལབ་འགྲོ་གི་རེད་བ། ངོ་ཤོག་ཟེར་གི་རེད་བ། ཡ་ཁ་ཅིག་དེ་མདའ་ཡང་སྒང་དང་བཞག་དགོས། ཡ། ཨོ་ཡ། ཁོང་རོགས་པ་ཕྱིན་ཡོང་ན་ཡང་མདའ་ཡང་སྒང་དུ་བ་ཆ་ལ་ཞོག་ཆོག་གི་རེད་བ། ཨོ་ལེ། ཡ་ཡ། དེ་ནི་མིན་ན་ཡ་གལ་ཡོད་མ་རེད་བ་ཡ། ཨོ་ཡ། 刷子。 刷子，刷子。刷子。 刷子。 刷子。ཕག་རྫས། ཕག་རྫས། ཕག་རྫས་རེད་བ། རེད། ཕག་རྫས། ཕག་རྫས། སོ། ཡ་ལ་སོ་སོ། ཡ། རྒན་ཁོང་རྣམ་པ་ཚོས་རོགས་པ་ཅིག་རྒྱབ་དང་རྒན་ཁོང་། 刷子ཟེར་ན་བོད་སྐད་ག་རེ་ལབ་དགོས་ཡོད། སུ་ལ་མི་མང་པོ་ཅིག་ཡོད་ཤག་ཆ་ཚང་དེ་ཡར་ནང་ལོགས་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་དང་། ག་རེ་ཟེར། ཕག་རྫས། ཕག་རྫས། སུས་ཟེར། ངས་ཟེར། ཕག་རྫས་རེད་བ་ལ། ཨོ་ཡ། ཡ་དེ་ནས་洗衣粉ཟེར་ན། 洗衣粉。 ཨོ་ལེ། འདག་རྫས། ཤེས་ཡེ། འདག་རྫས། 洗衣粉。 འདག་ཤིག་ཨོ་འདག་རྫས་རེད་བ། ཡག་གོ། ཡག་གོ་ལ། སོ་འཁྲུ་རྫས། སོ་སྨན་ཟེར་ན་འཇུག་སོ་འཁྲུ་རྫས་ཟེར་ན་འཇུག་སོ་སྨན་རེད་བ། ཨོ་ལེ། 牙刷。 牙刷། སོ་འཁྲུ། སོ་འཁྲུ་རེད་བ། ཨོ་ལེ། 身份证。 ཐོབ་ཐང་ལ། ཐོབ་ཐང་། 身份证 身份证 ཡ། ཁོང་གཅིག་སྟོང་དང་གྲྭ་ས་རེད། ཕ་ཆེ་ཐད་གཏོང་དེ་ཁོང་ག་ལ་ཅི་ཁོང་དང་ཚབ་པའི་身份证 བོད་སྐད་ག་རེ་ལབ་དགོས་རེད། མི་ཤེས། མི་ཤེས། མི་ཤེས་ཟེར་རེད། ཡ། 身份证 ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། ཐོབ་ཐང་དཔང་ཁྱེར། ཐོབ་དཔང་ཟེར་ན་ཡང་འགྲིག་རེད་བ་ལ། ཐོབ་དཔང་། ཐོབ་དཔང་། ཨོ་ལེ། ཐོབ་དཔང་ཟེར་ན་ཡང་འགྲིག་དེ་འདུག་ཡ། 学生证 ཟེར་ན། དངོས་གྲུབ། སློབ་ཕྲུག་ལག་ཁྱེར། ཕ་ཆེ་ཟེར་ལབ་དེ་འགྲིག་དེ་ཡོད་རེད། འགྲིག་བོད་སྐད་ལབ་སོང་། 学生证 སློབ་ཆུང་ལག་རྟགས་ཚོ་ལེ་རེད། སློབ་ཆུང་ཨེ། སློབ་མ་ལག་ཁྱེར། སློབ་མ་ལག་ཁྱེར། ཨོ་ཡ། ཁོང་ཟེར་ཡ་དེ་འགྲིག་འདུག་བ། སློབ་མ་ལག་ཁྱེར་རེད་བ། 学位证书 ཟེར་ན། 学位证书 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 སློབ་གནས་ལག་ཁྱེར། སློབ་གནས་ལག་ཁྱེར། སློབ་ཐོན་ལག་ཁྱེར། 学位证书 སློབ་ཐོན་ལག་ཁྱེར། 学位证书 སློབ་གནས་ལག་ཁྱེར། སློབ་གནས་ལག་ཁྱེར། ཁོང་ཁྱེད་དང་ཤ་དུ་འདྲ་དེ་ཡོད་རེད་འདྲ། 学位证书 ཡ། ཐད་གཏོང་ནང་ལོགས་ཅིག་འདྲ་རེད། 学位证书 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ། རྒན་ལགས་རྣམ་པ་འདི་ན་ཡི་གེ་ཅིག་རྒྱབ་ད། 学位证书 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཅིག་རྒྱབ་ད། 学位证书 སློབ་ཐོན་ལག་ཁྱེར། སློབ་ཐོན་ལག་ཁྱེར། སློབ་ཐོན་ལག་ཁྱེར་མ་རེད། སློབ་དཔང་དཔང་ཡིག་ཟེར་ན་ཡང་འགྲིག་རེད་བ། ད་ལྟ་དེ་ཟེར་སྤྱིར་བཏང་འགྲིག་དེ་ཡོད་རེད་བ། ད་ཆ་འདྲ་བོ་རེད་བ། ཚང་མ་ལབ་ད་དགོས་ཀྱི་རེད་བ། ཨོ་ལེ། 毕业证书 ཟེར་ན། 毕业证书 ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། 毕业证书 མགོ་ཐོན་ལག་ཁྱེར། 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 མགོ་ཐོན་དཔང་ཡིག་མགོ་ཐོན་ལག་ཁྱེར། ཨོ་ཡ། མགོ་ཐོན་ལམ་འགྲོ་ཡ། 毕业证书 མི་ཤེས། སྡེ་བ་མི་ཤེས། སྡེ་བ་རེད། མི་ཤེས་མི་ཤེས། ལགས་སོ། མི་ཤེས་གི། དངོས་གནས། ཡ། ཐད་གཏོང་ནང་ལོགས་ཅིག་འདྲ་རེད། 毕业证书 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ། སྤུན་ཟླ་རྣམ་པ་འདི་ན་ཡི་གེ་ཅིག་རྒྱབ་ད། 毕业证书 ཟེར་ན། ཁོང་རྣམ་པ་ཚོ་ཟེར་ཡ་དེ་འདྲ་དེ་ཡོད་རེད། ད་ང་ཚོ་མདོ་དབུས་ཁམས་གསུམ་ཅིག་ཚང་མ་གི་ལབ་ཡ་དེ་ཡི་གེ་གི་ཐོག་ནས་ལབ་ཐུབ་ན་ཡག་པོ་ཡོད་རེད་བ། ཚང་མ་གོ་གི་འདུག་མ་གཏོགས་ཡང་ག་རེ་ཟེར། སློབ་གསེང་དཔང་ཡིག་སློབ་གསེང་དཔང་ཡིག་སློབ་གསེང་དཔང་ཡིག་ཁོང་ཤ་ཚ་མོ་ད་ལ། ཨོ་ལེ། ཡ་ཡ་ཡ། གླུ་ལེན་ཤེས། ཁོང་གླུ་ལེན་ཤེས། ཡ་ཡ་ཡ་ཡ། སློབ་གསེང་དཔང་ཡིག་ཟེར་ཁོང་གི། མཐར་སོན་དཔང་ཡིག་ཟེར་ན་ཡང་འགྲིག་གི་རེད་བ། སློབ་གསེང་དཔང་ཡིག་ཟེར་ན་ཁོང་གི་ཟེར་འདུག་བ། དེ་ཆ་རེད་བ། ཨོ་ཡ། དེ་ཚོ་ཚང་མ། ཡ། 录取通知单 ཟེར་ན། 录取。 录取通知单。 录取通知单。 སློབ་བསྡུ་བརྡ་ཐོ། སློབ་བསྡུ་བརྡ་ཐོ། སི་སི། སློབ་བསྡུ་བརྡ་ཐོ། སློབ་བསྡུ་བརྡ་ཐོ། ང་སོ་ལ། སློབ་གླིང་བརྡ་ཐོ། སློབ་བསྡུ་བརྡ་ཐོ་ཟེར་ན་གཅིག་པ་རེད་བ། འོ་ལེ། ཁོང་རྣམ་པ་ཚོ་ཡག་པོ་ཤེས་གི་ད་གི། ཤེས་གི་ད། དེ་སྤུ་གུ་ཆུང་ཆུང་འདི་ཚོ་དོ་མི་ད་ལེ། སྤུ་གུ་ཆུང་ཆུང་། ཡ་ཡ་ཡ། 名片 ཟེར་ན། 名片 མིང་བྱང་། 名片 མིང་བྱང་རེད་བ། ཨོ་ལེ། ཡ་ཡ་ཡ། 打火机 ཟེར་ན། མེ་ཆ། མེ་ཆ། 纸杯。 ཤོག་བུ། ཤོག་བུ། ཤོག་བུ་མ་རེད་བ། 菜刀 ཟེར་ན། ལྕགས་གྲི། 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 菜刀。 ཚ་གྲི། ཚ་གྲི། 菜刀。 ཚ་གྲི། ཚ་གྲི། ཚ་གྲི་ཚ་ཤ་ཏོག་ཁོང་གི་ལབ་འདུག་བ། དེ་རེད་བ། སྔོ་ཚལ་གི་ཚལ་རེད་བ། ཚ་གྲི་རེད་བ། ཚ་གྲི་མ་རེད་བ། 菜 ཟེར་ན་རྒྱ་རེད་བ། ཨ་རེད་ལ། 菜 ཟེར་ན་རྒྱ་སྐད་རེད་བ་ལ། དངོས་གནས་རེད་ད། ཡ་ཡ་ཡ། 红灯 ཟེར་ན། གློག་དམར་པོ། 绿灯。 གློག་སྔོན་པོ། གློག་སྔོན་པོ། ཡ་ཡ་ཡ། ཡ། དེ་ནས་རྒན་ཁོང་དང་པོ་འདི་ན་གླུ་གཅིག་བླངས་དང་། མཇུག་མཐར་གླུ་གཅིག་བླངས་དང་། ཡང་དུས་ཚོད་མང་པོ་འཕྲོ་བརླག་མི་བཟོ་རེད། གླུ། ཡ། ཁྱེད་རྣམ་པ་ཚོས་དགའ་བསུ་ཅིག་གནང་དང་། ཁོང་ལ། ཨོ་ལེ། ལེ་ངས་ཉན་ག་ཁ་པར་སྤྲད་དགོས་ཟེར་ཁ་པར། ཁ་པར། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅིག་ཏུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དངོས་གནས་ཁོང་གི་གླུ་གཅིག་ལེན་ཡོང་ཟེར་ཚ་པོ་འདྲ་ཡོད་ས་རེད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། མགྱོགས་པོ་ཡིན་ད། གཅིག་ཏུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་ཨོ་ཡ། ཆང་ལ་ནི་དང་པོ་ལན། ཆང་ལ་ནི་དང་པོ་ད་ང་མགོ་ཟེར་སོང་། ཆང་འཐུང་གི་མ་རེད་བ། དེ་ནས་ཆང་ལ་ནི་དང་པོ་ཟེར། དངོས་གནས་འཐུང་གི་མ་རེད་ད། དེ་བཞིན་གླུ་གཞན་དག་ཅིག་བླངས་འགྲིག་གི་རེད་བ། གླུ་གཞན་དག་གཞན་དག་ཡང་ད་གླུ་ཡི་ཅི་ཡ་ཡ་ལེན་ཆོག་གི་རེད་བ་ལ། ཨོ་ལེ། དེ་ཚོ་ཚང་མ་གཅིག་བླངས། ཡ་ཁྱེད་རྣམ་པ་ཆ་ཚང་དེ་གཅིག་ཏུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དེ་ནས་ཧ་གོ་གི་རེད་བ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་དུ་ཡེ། གངས་ཆུ་སྔོན་པོ་འདུས་པའི་སྐལ་བཟང་མེ་ཡ་ལ་དུ་ཡེ། ཁྱེད་ནི་གངས་རིའི་འཛིན་ཡེ། གངས་རིའི་འཛིན་ཡ་ལ་ཡིན་སོང་། ཁྱེད་ནི་གངས་རིའི་རྒྱན་ཡེ། གངས་རིའི་རྒྱན་ཡ་ལ་ཡིན་སོང་། ཨོ་ཡ། ཡ་རྒན་དེ་ནི་སྐུ་ཚེ་རིང་ཨ། ཨོ་ཡ། འདི་ལ་ད་རེད། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། སྐུ་ཚེ་རྒྱ་མཚོ་བརྟན། བཀྲ་ཤིས་བདེ་ལེགས་རྒན། ཕ་ཡུལ་གང་ནས་རེད། ཡ། གལ་ཡོད་མ་རེད་ལ། དངོས་གནས། ཡ་ཁོང་ཐད་གཏོང་སྒོ་རྒྱག་གི་མ་རེད་པ་ཅི། ཁོང་སྒོ་རྒྱག་འགྲོ་རེད། ཁོང་སྒོ་རྒྱག་གི་མ་རེད། ཁོང་སྒོ། ཁོང་ཨ། ཤེ། ཁོང་ཐད་གཏོང་སྒོ་རྒྱག་ས་མི་ད་མགོ་ཆེན་པོ་དང་དངོས་གནས་དབུ་ཛི་ལ་དབུ། ཡ་ཡ་འདི་ནི་ཅན། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། ཡ། ཁྱེད་སོ་སོ་དྲན་གི་ཡ་ཀིང་། ཡ། ཡ་ཁོང་ཡིན། ཨོ་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་གི། ས་གཅིག་གཅིག་གི་མ་ནི་ཡ་ཁོང་གཅིག་འདྲ་ཡ། ཡ་ཡ། རྒན། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གལ་ཡོད་མ་རེད་ཡ། ང་ནི་ངེད་ཁྱེད་འགྲོ། ག་རེ་ཟེར། ཁྱེད་རེད་ན་ཁྱེད་འགྲོ་དོ། ཁྱེད་འགྲོ་རོགས་ཡ། ངས་ཁྱེད། མ་ཚད་མ་ཚད། ཁྱེད་ཕ་ཡུལ་གང་ནས་རེད། སྟེང་ཆེན་ནས། སྟེང་ཆེན་ནས། ད་ལྟ་སྤུ་གུ་དེ་ནི་ཁྱེད་ཨ་ཉོ་རེད། ཨོ། ད་སྤུ་གུ་ཤ་ཚ་མོ་ད་ལས་དངོས་གནས་དྲང་གནས་ཡ་ཡ། རྒན་ཁོང་འདི་ག་རེ་ཟེར་གི། ལས་སླ་བོ་སྒང་ནས་སྐད་ཆ་འདྲ་གི་མ་རེད་ལ། ཨོ་ཡ་གི་ཡ། ཨོ་ཡ། ཁྱེད་འདི་བོད་ཡིག་སློབ་མྱོང་ཡོད། ཅིག་ཙམ་སྦྱོང་མྱོང་། ཅིག་ཙམ་སློབ་སྦྱོང་མྱོང་མེད་ཨ། ཨོ་ལགས་སོ་ལགས་སོ། ཅིག་ཙམ་སྦྱང་མྱོང་ཡོད་ཨེ། པར་ཁང་ཆེན་མོ་ཡོད་ག་རེ་ཡོད་རེད། འདི་སྦྱོང་མ་མྱོང་། ལགས་སོ་ལགས་སོ། ཡ་ཁ་ཡ། དགུང་ལོ་ག་ཚོད་ཡིན། ང་། ལོ་35། 35། ཨོ། 35་ཡན་ཆོད་ལ་དེ་འདྲ་ལས་ཀ་གཟི་བརྗིད་ལྡན་དགོས་ཡ་ལས་མྱོང་ཡོད། ལས་མྱོང་ཡོད་རེད་བ། དེ་ག་འདྲ་ཡོད། གཟི་བརྗིད་ལྡན་གི་ད་གཙོ་བོ་ཨ་ཉོ་སོ་ཅོ་ཅི་དེ་རེད། ཨོ་ལགས་སོ་ལགས་སོ། ཡ་ད་མི་རིགས་ཞབས་ཞུ་རེད་བ་ལ། ཡ་ཡ་ཡ། བཀའ་དྲིན་ཆེ་ཨ། དེ་ཁོང་སྨོན་ལམ་ཅིག་རྒྱག་རོགས་ད། ང་ཚོ་ཡང་2026ཟེར་ནས་ཡང་ཅིག་སྤྱི་ལོ་གི་དབང་དུ་བཏང་ནས་ཡང་26དེ་འགོ་མ་ཆགས་ཤག་དེ་ནས་དེ་ཡིན་དུས་དེ་དང་བསྟུན་ནས་སྨོན་ལམ་ཡག་པོ་ཅིག་བརྒྱབ་དང་ཡང་ཡག་པོ་ཡོད་རེད་བ། ད་གཙོ་བོ་ཡུལ་པ་གི་ཞི་མི་རྣམ་པ་ལོ་གསར་པ་ནང་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ད་ཁྱིམ་ཚང་འཆམ་མཐུན་ད་དེ་ཚོ་ཅིག་ལགས་སོ་ལགས་སོ། འོ་དེ་ཟེར་དུ་ལ་ཅིག་ལ་འགྲིག་རོགས། ལ་ངོ་མི་ལི་མི་ཤི་ཚེ་རེད། ཡ་དེ་ནས་གཞས་ཅིག་དང་། གཞས་ལ་ཉི་ཚུགས་པ་རེད་འདོམ་མི་ཤོ། ཚུགས་པ་རེད། ངོ་མི་འདོམ་མི་ཤི། གཏམ་དཔེ་ཨེ་ཤེས། ན་སྤྲུལ་ལོ་མ་དེ་ནི་དགེ་ཆོས་ས་དེ། ཨོ་ཡ་རེད་རེད་རེད། སྐུ་ཚེ་རིང་། ཨོ་ཡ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 ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ལོ་ད་འདི་ནི་ཡ། ཁ་པར་གཏོང་ད། ཡ་ཁོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཁོང་དེ་རོགས་པ་མི་འདུག་བ། ད་རོགས་པ་ཅིག་ཡོད་ན་ཁོང་གིས་ཅིག་བླངས་དང་སྒོར་མོ་ཡག་པོ་ཅིག་ལེན་གི་འདུག་བ། ཅིག་བླངས་དང་། དངོས་གནས་དཔེ་ཡིན། འོ་ཐད་གཏོང་ཟིག་ཡོད་ལེ། དེ་མ་གོ་ཆོར། ཡ། ཁོང་རོགས་པ་ཆེན། ཡ་ཁོང་ཡིན། ཧ་ཤ་བོ་ད་ཁྱེད་གཉིས་ཆ་རོ་བ། རེད། དངོས་གནས་ཨོ་དེ་བདེན་ལོས་བདེན། ཁྱེད་གཉིས་འདི་ཁོང་སྒོར་མོ་འདོན་ཤེས་ཀྱི་རེད་བ། ལ་ཡི་ལ་ཡི། ཨོ་ད་ཡག་པོ་རེད། ད་ཡག་པོ་རེད། ད་དཔེ་རེད། སྐད་གྲགས་རེད། ལ་མི་ཤེས། ཡ་ཨ། སྒོར་མོ་འདོན་མི་ཤེས། ཡི་གེ་བལྟས་ན་འགྲིག་གི་རེད་བ། ཁོང་རྣམ་པ་ཚོ་སྒོར་མོ་ལེན་ཤེས་མཁན་ཡོད། ལག་པ་དེ་ཆོག་ཡོད་ད། དངོས་གནས་མི་མང་པོ་འདུག་བ། གཅིག་ལེན་མི་ཤེས་ཟེར་ན་དཔེ་བསགས་གི་ར། ཡ་ཁོང་ཡིན་ཡ། ཡ་ཁོང་ཡིན། ཡ་ཁོང་ཡིན། ཡ་དེ་ནས་ཁྱེད་འདི་ན་ཡར་ཕེབས་དགོས། ཁྱེད་འདི་ན་ཡར་ཕེབས་དགོས། ཨོ་ལེ། ཡ་ཁྱེད་གཉིས་ཆ་ཡིན་ཨ། ཡ། ཡ་ཁྱེད་གཉིས་ཁ་པར་སྒང་ལ་བཞག་དགོས་ནས་བཞག་ཡོང་ནས། ཡ། ཨོ་ཡ། ཨོ་ཡ། དོ་ཁུར་ཟིག་མི་ད་ལེ་རྒན་དོ་ཁུར། རྩེད་མོ་རྩེད་མོ། དོ་ཁུར་ཟེར་ཧོ་ངས། ཨོ་ཡ། ཡ་དེ་ང་ཚོ་འདར་དབྱངས་ཆེ་བ་དེ་ལ་ཚང་མས་དོ་ཁུར་གནང་དང་ཉི་མ་ལྔ་ཚང་ནས་ངས་ཡར་སྒོ་ཟེར་ཐུབ་ཐུབ་ས་རེད། ཉི་མ་ལྔ་དྲུག་དྲུག་ཟེར་དགོས་ཡོད་ར་ད་ཕལ་ཆེར། ཉི་མ་དྲུག་ཚང་ནས་ངས་འདར་དབྱངས་ཆེ་བ་དེ་སྒོ་རྒྱག་སྒོ་ཡར་སེ་ཡོང་དགོས་ཡིན། འདར་དབྱངས་ཆེ་བ་ཁྱོད་དང་ས་ལ་དང་དེ་ཡིན་ན་ལེགས་སྐྱེས་ཁ་ཡར་རྒྱབ་དང་། མི་ད་ལེ། ཡ་ཡ་དེ་དེ་ས་འགོང་ཡིན་རེད་དེ་ནི། ཡ་བཞག་ཡོད་ཁོང་གཉིས་བཞག་ཡོད། ཁོང་གཉིས་སྒང་དུ་བ་ལ་ཡ་ཅིག་བཞག་དང་། ཡ་རྒན་ཁོང་ཡིན། དང་པོ་ཁོང་གི་ཅིག་སྒོར་མོ་ཡག་པོ་ཅིག་བླངས་ཡག་པོ་སྐད་གྲགས་རེད། ད་དངོས་གནས་དཔེ་ཡག་པོ་ཞིག་རེད། ཧེ་ཧེ་སི་ཡ་ཅི་ཡ་ཕེབས་དགོས་དེ། ཡ། ཁྱོད་སུ། རྒན་ཁོང་འདི་ན་ཚུར་ཕེབས་དགོས། ཡ་ཡ་ཡ། སྤྱིར་བཏང་བུ་ཅིག་དགོས་ཀྱི་འདུག་ལེན་ཤེས། ཁོང་ལེན་ཤེས་ཀྱི་རེད་བ་ལ། ཨ་ལ་སྤོ་ལགས་འདི་ན་ཕེབས་ཤོག་ད། འདི་ན་ཕེབས་ཤོག་ད་ལ། དངོས་གནས་བོད་ལྭ་ཡག་པོ་བྱུང་འདུག་ཡ་ལ། ཨ་ལ། ཁྱེད་གཉིས་ལེན་ཤེས་ཀྱི་རེད་བ་ཕར་ཚུར། ཁྱེད་ལེན་ཤེས་མ་སོང་། ཁོང་ཁ་པར་བལྟས་ན་འགྲིག་རེད་བ། ཡི་གེ་འདོན་ཤེས་ཀྱི་རེད་བ། ཡི་གེ་འདོན་ཤེས་ཀྱི་མེད། ཡི་གེ་འདོན་ཤེས་ཀྱི་མེད། ཨོ་ལེ་ཁོང་ལ་ཡི་གེ་ཡོད་རེད་བ། ཡི་གེ་མེད་ལ། ཨོ། བུ་ཅིག་སྤྱིར་བཏང་དགོས་ས་རེད་འོ། ཡ་ཁོང་འདི་ན་ཕེབས་དགོས་རྒན། ཡ། ཕེབས་དགོས། སྒོར་མོ་འདོན་ཤེས་ཀྱི་རེད་བ་ལ། སྒོར་མོ་འདོན་ཤེས་ནི་མ། བུ་མོ་མ་ཟད་སྒོར་མོ་འདོན་ཤེས་རེད། འདོན་ཤེས་མ། ག་རེ་ཟེར། འདོན་ཤེས་མ། འདོན་ཤེས་མ། དེ་ནི། གླུ་ལེན་ཤེས། གླུ་ལེན་མ། ལེན་ཤེས་ས་མ། དངོས་གནས། དངོས་གནས། ལེན་ཤེས་ས་མི་ད། ཡ་ཡ་ཡ། ཁ་མེད་ཨ་དེ་ཡ། ཁོང་གི་འདོན་ཤེས་ཀྱི་རེད་བ་སྒོར་མོ། ཨ་ལ། སྒོར་མོ་འདོན་ཤེས་ཀྱི་ཡ་ཡོད་ན་ལག་པ་ཅིག་ཆོག་རྒྱུ་མེད་ན་ང་ཚོ་གཡུག་བཞག་ཨ་ཡོ། རྒྱབ་ལོགས་དུ་བ་ལ་ཡོད་ཁོང་འདོན་ཤེས་ཀྱི་རེད་བ། ག་དུ། སྒོར་མོ། སྒོར་མོ། ཨོ་འདི་ན་ཡར་ཕེབས་ཤོག་ད། ཨ་ལ། མགུར་གླུ་འདོན་ཤེས་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ཨ་འདྲ། འདོན། འདོན་ཤེས་ཀྱི་རེད་པ། འདོན་ཤེས་རེད། ཡ་ལག་པ་ཚུར་སྤྲོད་ཤོག་ ཡ་རྡུང་ཤེས་ཟེར། ཁོང་འདར་དབྱངས་གང་དུ་བ་བཞག་དགོས་ནས་བཞག་ཡོང་། ཡག་མོ་འདོན་ཤེས་མ་རེད། ཡག་པོ་འདོན་ཤེས་མ་རེད། དངོས་གནས་འདོན་ཤེས་ན་ཤེས་ལབ། མ་ཤེས་མ་ཤེས་ཟེར་གི་ཡོད་མ་རེད། མི་ཤེས་ངས། མི་ཤེས། འདོན་ཤེས་རེད་ཤེས་ད། ཤེས་རེད་ཡོད་ལ་ཟེར་ཡིན། ཡ་དང་པོ་ཁོང་ཡིན་ཡ། ཨོ་ཡ། ཡ་ཆུ་ཆེ་ན་ལ་ཆེ་ཆུ། རྒན་ཆུ་ཆུ་ན་ཆུ་ཆུ། ད་ཕོ་རོག་ཕྲུག་ངེད་གཉིས་ཆུ་མགོ་སྐོར་ནས་ལ་ལས་ཡོང་། ད་ལྟ་ཤ་པ་ཅིག་གོ་མ། ད་ཁོ་ལ་ལན་བཏབ་དགོས་ནི་རེད། རེད། གོ་མ་ཐག་ངས་ཁོ་ད། ཡ་ཆུ་ཆེ་ན་ཆེ་སོང་ཟེར། དགུན་ཆུ་ཆུང་ན་ཆུང་སོང་ཟེར། རྟ་ཕོ་རི་ར་ཁྲོ་ཆུ་མགོ་སྐོར་ནས་སླེབས་ཡོང་ཟེར། ཡ། ད་ཁྱོད་རང་ཡག་པོ་ཅིག་ལེན་ཤེས་མ་རེད། ཡག་པོ་ལེན་ཤེས་ཀྱི་འདུག་ཡ་ཆུང་ཆེ་ན་ལ་ཆེ་སོང་། ཆེ་ཆུང་ཆེ་ན་ལ་ཆེ་སོང་། མ་ཅི་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་རེ་བྱས་བྱུང་། དཔེ་རེད། སྐད་གྲགས་རེད། ཨོ་ཡ་ཡ། ཁྱེད་ནི་ཉི་མའི་དཀྱིལ་འཁོར། ང་ནི་ཟླ་བའི་དཀྱིལ་འཁོར། ངེད་གཉིས་ཉི་ཟླ་སྤུན་གཉིས། འཛམ་གླིང་ཡུལ་སྐོར་ལ་རྒྱུ་འགྲོ། ཆུང་ཆུང་ཨ་མའི་སོ་དུས། ཨ་མའི་དྲིན་ལན་མ་བརྗེད། ཨ་མའི་དྲིན་ལན་བརྗེད་ན། ཁྱོད་རང་བུ་ཆུང་མ་རེད། ཆུང་ཆུང་ལུ་གུ་འཚོ་རོགས། ཡང་ཆུ་མེ་ཏོག་འཐུ་རོགས། སྐྱིད་ན་ཁ་ཙ་བཤད་རོགས། སྡུག་ན་མཆི་མ་ལ་སྒུག་རོགས། བུ་ཆུང་ས་མཐའ་ལ་འགྲོ་དུས། བོད་པ་ཡིན་པ་ལ་མ་བརྗེད། བོད་པ་ཡིན་ན་ནི་བརྗེད་ན། ཁྱོད་རང་བོད་སྐད་ཀྱི་ཤང་འདི། ལན་མི་སྐད་ད། ཆུ་བོ་ཤ་དེ་རེ་མ་སང་། བསང་ཆུ་ལི་དེ་མ་སང་། ཆུ་བོ་ཨ་ཆི་པ་ཆི། བསང་ཆུ་ཤ་ལ་ལ་ཆི་ཡོད། ཆུང་། ད་ཡག་པོ་ཅིག་ལེན་ཤེས་མ་ཐག་མ་ལ་ཁ་ནས་མ་ད། ད་ཅི་ལེན་མི་ཤེས་ད། ད་ད་འགྲུལ་གྱི་ལེན་ད་ཡིན་ཡག་པོ་འདུག་བ། བུ་ཆུང་སྐྱེ་ས་ལ་ཕ་ཡུལ། ད་ཞེ་མ་ལེན་མི་ཤེས་ད་གི། དེ་རེད། བུ་ཆུང་སྐྱེ་ས་ཕ་ཡུལ་རེད་བ། དངོས་གནས་རེད་ད་དེ། བུ་ཆུང་རང་གི་ལ་ཕ་ཡུལ། ཕ་ཡུལ་ལ་མཐོང་ས་ཆ། རྩ་བའི་བླ་མ་འཁྲུངས་ས། བསོད་ནམས་རྒྱ་མཚོ་ལ་མཆོད་ཡིན། ཡ་ཆུ་ཆེ་ན་ལ་ཆེ་ཆུ། རྒན་ཆུ་ཆུ་ན་ཆུང་ཆུང་། རྟ་ཕོ་རང་ཕྲུག་ངེད་གཉིས། ཆུ་མགོ་སྐོར་ནས་ལ་ལས་ཡོང་། ད་ཞབས་ཀྱི་ལེན་ཤེས་མ་ཐག་ད། འབའ་ལ་ཁ་ནས་མ་ཐག་ད་ཅི་ལེན། ད་ཤེས་མ་ཐག་གི། ཡ་ཡ་ཡ། ཁོང་དཔེ་ཡག་པོ་ལེན་ཤེས་གི་ད་དེ། ཡ་རྒན་གང་འདུག་ན་ལག་པ་ཚ་སྤྲོ་ད། ལག་པ་ཁྱི་ལེན། ཨོ། ལག་པ་འཁྱག་པ། ལག་པ་འཁྱག་པ། ལག་པ་རྡོ་འདྲ་རེད་སོང་། ད་ཆོག་གི། སྟབས་ལེགས་རིགས་དེ་ནི། ཁྱེད་ཕ་ཡུལ་གང་ནས་རེད་ལ། ང་ཕ་ཡུལ་མགོ་ལོག་རེད། ཨོ། ཁྱེད་འདི་མགུར་གླུ་འདོན་ཤེས། ཧ། མགུར་མོ་འདོན་ཤེས། མགུར་དེ་ཚོ་འདོན་ཤེས། མི་ཤེས། མི་ཤེས། དངོས་གནས། གླུ་ལེན་ཤེས། གླུ་ཡག་པོ་ལེན་མི་ཤེས། གླུ་གཅིག་བླངས་འགྲིག་རེད་བ། དངོས་གནས་དཔེ་ཡག་པོ་ཡོད་རེད་ད། འབྲོག་གླུ་གཅིག་བླངས་ན་ཡང་འགྲིག་རེད་བ། ཡག་པོ་ཡོད། འབྲོག་གླུ་ལེན་ཤེས་མ་རེད་ད། ལེན་ཤེས་མ་རེད། ག་ཕོ་དགའ་གི་རེད་ད། ཨ་ལ། མི་རྒན་རེད་ད་ལེན་ཤེས་མ་རེད། ལགས་སོ་ལགས་སོ། སྐུ་ཚེ་རིང་སྐུ་ཚེ་རིང་། ཡ། ཁོང་རོགས་པ་འདི་ད་འདོན་ཤེས་མཁན་ཡོད། ཡ་ཁོང་ཡིན། དངོས་གནས་ཚ་པོ་འདུག་ད་གཅིག་ཕེབས་དགོས་ད། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད། དེ་སྒོར་མོ་འདོན་ཤེས་མཁན་འདུག་ཡོད་རེད་བ། ཨེ་ཡོད་ཁོང་ཨེ་ཡོད། སྒོར་མོ་འདོན་ཤེས་ཨ་ལ། སང་འདྲི་འདོན་མི་ཤེས། ཡ་ཁོང་ངོ་ཤེས་གི་འདུག་བ་ཚུར་ཕེབས་དགོས། འདོན་མི་ཤེས་ཟེར། ཨོ་ཡ། ཡ་དེ་ནས་ཁྱེད་ཁ་ཤས་ཀྱིས་བཏང་དང་ད་ཁོང་གིས་འདོན་ཤེས་ཟེར་གི་རེད་བ། ཡ་རྒན་འདོན་ན་ཡ་ཕེབས། རྒན་ཁོང་གླུ་ལེན་ཤེས་གི་རེད་བ། གླུ་གཅིག་ལེན། ཡ་གླུ་གཅིག་ལེན་དང་བཏང་། ཅི་ལེན་དེ་ལ་ཅི་ལེན། ཁྱེད་རང་བ་ལེན། ཁྱོད་ལ་དང་པོ་ལེན་ཤེས། ཡ་ཁོང་གིས་དང་པོ་གྲ་སྒྲིག་བྱས་ཡོང་གི་ད། ཡ་ཁྱེད་དང་པོ་སྒོར་མོ་ཁ་ཤས་ཅིག་བཏང་ཤོག་ད། ཕ་རི་བོང་ཁོ་ལ་དེ་ལ་ཀ་བུ་ཀུ་ཇི་བུ་ཡ་ཀུན་ད་ལུ་གེ་ཤོ་ན་ཆུ་འབྲུ་ཡི་ལ་སང་ཤིང་། ཡང་བསྐྱར། ཨོ་ཡ། ད་དུང་ཡང་བསྐྱར་ཡག་པོ་སྐད་ཡག་བཀྱག་འདུག་ཅིག་བླངས་ཤོག་ད་ཁོང་ཚོ་ཚང་མ་གཉིད་ཤོར། ཡ་གཅིག་གཉིས་གསུམ། ཡ་ཐལ་མོ་ཅིག་གནང་དང་དང་པོ་ཡ་ཐལ་མོ་ཨོ་ལེ། ཁྱེད་ལ་མཚོ་ནང་ངོ་བ་སེར་པོ་དང་ང་ལ་གྲོགས་ཚོ་སྐད་ཁྲིན་ཁྲི། ཡུལ་ལ་ཤ་ཡུལ་ལ་ཤི་རི་རོ་རོ། ཨ་ལ། ཁྱེད་རོགས་པ་གང་བྱེད་འདུག་ད་ལྟ་དེ། ཨོ་ཁོང་གྲ་སྒྲིག་བྱེད་འདུག་རོ། ཁྱེད་ལ་མཚོ་ནང་ངོ་བ་སེར་པོ་དང་ང་ལ་མཚོ་སྐད་ཁྲིན་ཁྲི་དཀར་མོ་གཉིས། ཡ་ལ་རྫ་སུ་མཉམ་འགྲོ་མཉམ་འདུ་ཡིན། རྒན་ལ་རྫ་སུ་འགྲོ་ས་ལ་ཁ་ཁ་ཡིན། ཁྱོད་ལ་ངོམ་པའི་སེམས་ནང་ཅི་དྲན་དྲན། ང་ལ་དྲན་དྲན་མིག་ནང་ལ་ཆུ་མ་འབབ། ཡག་པོ་རེད། ཡང་བསྐྱར། ཡང་བསྐྱར། ཡ་ཁོང་གི་དུ་ཁོང་ཡང་བསྐྱར་བསྐྱར་བསྐྱར་ཟེར་འདུག་ཡང་བསྐྱར་བསྐྱར་གཏོང་དང་ཡ། ད་སྐྱོ་སོང་། ད་པོ་པ་ལ་ད་ཟེར་གྱི་མ་འགྲོ་ལ་སྐྱོ་སོང་རོ། ལ་སེམས་མ་གི་ཅེ་ནོ་མ་འདྲེ། ད་པོ་སི་སི་ལ་ཁྲོ་ཁྲོ་ཁོང་ད་ཁུ་ཡོ་རྒྱུ་ཤིང་རང་དགའ་ཨུ་ཡེ་མ་ཤེས་ཡ་ཤུ་བཟོ་རྒྱུ་ལ་མ་ཉེ། ཨོ་ད་ཡག་པོ་རེད་སོང་། ཡ་ཁོང་ག་ནས་ཆེན་དུ་ད་འདི་ན་ཚ་ཕེབས་ཤོག་གི། ཡ། ཨོ་ཡ། ཚིག་ལྟ་མི་དགོས་ནི། ཚིག་ལྟ་ག་ཟེར་རོ། ཅི་ཟེར་ཨ། ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་ཕེབས་ཀྱི་འདུག་རྒན་ཁོང་གི་གླུ་ཅིག་ལེན་འདྲ་གི་མ་རེད་ད་དངོས་གནས། ཡ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཨོ་ལེ། བུ་མོ་ཡི་པ་ས་ཆ་གོང་གི་བུ་མོ། བུ་མོ་ཡི་པ་ས་ཆ་ངི། བུ་མོ་ཡི་པ་ས་ཆ་ངི་ཕ་ཡི་ཤུ་ཅི་ཨ་འདུ། བུ་མོ་ཡི་ཆུང་གྲོང་དཀར་བུ་མོ་རི་ཡི་ཨ་འདུ་བུ་མོ། མི་ཁྲ་ཆུང་ཆ་ཆུ་ཆ་ཆི་རེ། སྐུ་ཐང་། ཙམ། སྐད་དེ་ཙི་ཡ་ཆེ་གི་ཁོང་ན་གཞན་འདོན་མཁན་དེ་འདྲ་ཡོད་ཚེ་ཁོང་རྣམ་པ་གཉིས་ཧོ་ནི། ཡ་ཙི་མོ་ལ་གི་ཡོང་གི། ཡ་ངོ་ཚ་ཡ་ཡོད་མ་རེད་འོ་ཡ། ཡ། གཅིག་གཉིས་གསུམ། འོ་མོ་ཡ་ཕ་ས་ཙི་ཙི་གི་འདི་ནི་གཅིག་ཏི་ཏི་དང་ང་ཐད་གཏོང་ན་སྔོན་མ་གཅིག་གི་སྐད་ཆེན་པོ་གཅིག་བླངས་རེད། དངོས་གནས་སྐད་གྲགས་ཡོད་རེད་ད། སྐད་དེ་ཙི་ཡ་ཆེ་ཏི་གི་འདུག་དེ་ཡང་གོ་མོ་ཡ་ཕ་ས་ཀྱོ་གོ་གོ། ཡ། 声音大一点 ཟེར། ལགས་སོ་ལགས་སོ། རྒན་ལགས་ངས་ཁོང་ལ་བཤད་ཡོང་ཨ། ཨོ་ཡ། ཡ། བུ་མོ་ཡི་པ་ས་ཆ་གང་གི་བུ་མོ། བུ་མོ་ཡི་པ་ས་ཆ་ངའི་ཕ་ཡི་ཤུལ་གྱི་ཨ་འདུ་བུ་མོ་ཡི་ཆུང་སྒྲུང་དཀར་བུ་མོ་རི་ཨ་འདུ་བུ་མོ་མེ་ཁྲ་ཆུང་ཆ་ཆུ་ཆ་ཅི་རེད། ཡུལ་དུས་སང་མུ་ཏིག་30་རེད། ད་ཤ་རི་སེམས་ཀྱི་མུ་ཏིག་རེད། བྱུང་ཡ་རེད་བྱུང་ཡ་རེད་ལོ། ཡག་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 མོ་རེད། ཡག་མོ་རེད། ཡག་པོ་རེད། ཡག་མོ་རེད། ཡག་ཅི་ལ། ཁོ་ལ་ནི་ཡག་པོ་རེད། ཁོ་ལ་ནི་ཡག་པོ། ཁྱེད་ལ་ནི་ཡག་པོ་རེད། ངའི་ལ་ཡག་མ་རེད། དགའ་པོ་གར་གི་རེད་མོ། ཡ་ཡ་ཡ། ད་འདི་ནི་དྲི་བ་འདྲི་དགོས་རེད། ད་དྲི་བ་འདྲི་དགོས་རེད་མ་གཏོགས་ད་ཡང་ང་ཚོ་གཉིད་ཁུག་འགྲོ་ད་ལེ། དྲི་བ་ཅིག་འདྲི་ཡོང་གི་ཡིན། རྒན་ལགས་རྣམ་པ་གྲ་སྒྲིག་ཚར་སོང་། ཁོང་གི་གླུ་དཔེ་སྐད་གྲགས་ཆེན་པོ་དེ་འདྲ་ཅིག་བཏང་སོང་གི་རེད་བ། ཨ་རེད་ལ། ཨོ་ལེ། ཡ། གྲ་སྒྲིག་ཚར་སོང་རེད་བ་རྒན་ལགས། ཡ་རེད། རེད། ཁྱེད་རེད། ཁྱོད། ཁྱེད་རེད་མེད། སུ་རེད། 我给你打个评论，意思就是打个评论啊。你说什么？你说双语啊，我翻译的汉语啊，都可以，意思就是。 谢谢啊，谢谢。好嘞。ཡ། རྒན་ལགས་རྣམ་པ་རེ་རེ་བཞིན་ཡིན་ཨ། ཐོད་པ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཅི་རེད་འདུག་ཐོད་པ། ཐོད་པ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་ལ། ཐོད་པ། ཐོད་པ། སྡིག་ཤ། སྡིག་ཤ། ཨོ། སྡིག་ཤ་ཟེར་ན་རེད་ས་ཟེར་ན་གཅིག་པ་རེད་བ། ཁོང་གིས་ཡག་པོ་ཟེར་སོང་ཨ། དངོས་གནས་དྲང་གནས། ཡ་ཐལ་མོ་གནང་དང་། དངོས་གནས་གཉིད་ཁུག་མ་འདུག་ཡ་དྲིལ་བུ། ཐད་གཏོང་། ཐད་གཏོང་རེད་བ། ཨོ་ལེ། 淘宝 ཟེར་ན། ཡ་淘宝。 淘宝 都吃的，啥叫你东西嘞？ གཏོང་རྒྱུ་རེད། གཏོང་རྒྱུ། ས། 淘宝。 淘宝。 淘宝。ཡ་ད་ཐད་གཏོང་ནང་མ་འགྲིག་རང་འགྲིག་རེད་ཤག་ཁྱེད་བསྟན་འདྲ། ཨ་ལ། ངས་ཕ་ཁྱེད་བསྟན་འདྲ། རེད། གློག་ཁྲི་རེད་མ་རེད། བེ་ཡ་ཅི་ཟེར་ར། རྒྱ་སྐད་བེ་ཡ་ཅི། བོད་སྐད་ལ་ད་ཅི་ཟེར་གི་རེད། བེ་ཡ་ཅི་ཟེར་ན་ངོ་མ་གོ་མྱོང་མེད། དེ་རིང་མ་གཏོགས་གོ་མྱོང་མེད་གི། ཁྱེད་ཀྱིས་གློག་གི་བེད་སྤྱོད་གཏོང་གི་མེད་ནས། གློག་བེད་སྤྱོད་བཏང་ནི་མེད། ང་གློག་ལེན་མཁན་མ་རེད་བ། ཁྱེད་ཀྱི་གྲོང་པ་རུ་ན་དེ་གློག་མ་ལ། 我们看是 གྲོང་པ། ང་གྲོང་པ་ཡོད་མ་རེད། དེ་ཁྱེད་མགོ་པེ་མ་འདྲ་ཡིན་གྱི་རེད། རྫུ་ཅི། དེ་ཡང་ངས་ནི་རྩེད་མོ་ལབ་མཁན། རྩེད་མོ་ལབ་མཁན་ཡང་གི། དེ་རླངས་འཁོར་ལ། བེ་ཡ་ཅི་ཟེར་ན་ག་རེ་ཟེར། ད་ངས་དངོས་གནས་ཤེས་ཀྱི་མི་འདུག་ད། ད་ཕར་གློག་ཁུངས་ནས་གློག་ཚ་ཁྲིད་ནི་ར། གློག་ཁུངས་ནས་གློག་ཚ་ཁྲིད་དེ་གྲོང་པ་རུ་ན་དེ་ཡི་ཁྲེ་ག་གང་ཆེན་མོ་མ་བཞག་ཡོད་མེད་ལ། དེ་གློག་རྡོ་ཡིན་གྱི་རེད། དེ་གློག་རྡོ་ཡིན། གློག་རྡོ། བེ་ཡ་ཅི། 嘛，还要不到北洋去了，这电阳去的一样的啊，北洋去，电阳去哦，这个啊，北洋去哦，电阳去啊，北洋去哦。 རེད་ཡ། ད་ཁྱེད་ལ་ཕ་ཚན་འདྲ། ད་བོད་སྐད་ག་རེ་ཟེར་དགོས་རེད། གློག་རྡོ་མ་རེད་ལེ། གློག་རྡོ་མ་རེད། གློག་རྡོ་མ་རེད། དེ་ནས་ཁོང་གིས་ཤེས་ད་ད། གློག་རྡོ་མ་རེད་ཟེར་ཤེས་ད། ཡ་དེ་ནས་ཅི་རེད། དེ་ངས་ཁྱེད་ཕ་འདྲ་ལ་རེད། དེ་ངའི་གློག་རྡོ་རེད་ཟེར། ཁྱེད་ཀྱི་ཉི་མ་རྒྱ་ལ་ངས་ཚན་འགྲོ་འདྲ་རེད་ཡ། དེ་ངས་ག་རེ་ད་རེས་ཚན་འགྲོ་ལ་མ་རེད། ཨོ་ཟེར། ད་ངས་ཁྱེད་རེད་མ་རེད། རླངས་འཁོར་ལ་མ་རེད། རླངས་འཁོར་ལ་ད་ལིང་བཟོ་ད་ར། ད་ལ་ཁ་སི་དེ་བོད་སྐད་ཁྱེར་ད་ལིང་བཟོ། ད་ལིང་། ད་ལིང་ཟེར་ན་ག་རེ་ཟེར་གི། འཁོར་ལོ་རྟགས་ཅན། འཁོར་ལོ་རྟགས་ཅན་ཕར་གཞུང་ལ་ཕར་ལོང་ཚུར་ལོང་གཉིས་མེད་ལ། མགོ་རྟགས་ཁ་ནི་ཕར་ཁྲེན་ཆུང་ཁ་ནི་དེ་རིང་ཧོ་ར། ད་ལིང་། འཁོར་ལོ་རྟགས་ཅན། ད་ལིང་ད་ལིང་། ད་ལིང་ཟེར་ན། ཡ་ཚ་སུག་ཅིག་ཁྱེར་ཅིག་ཟེར་གི་རེད། ཚ་སུག་ཅིག་རེད། ཨོ། ཚ་སུག་ཅིག་ཟེར་ག་ཚོད། ཚ་སུག་ཅིག་ཟེར་དེ་རེད་བ། དགའ་ལྡན། མ་རེད་མ་རེད། དགའ་ལྡན་མ་རེད། དགའ་ལྡན་མ་རེད། དེ་ནས་ཚ་སུག་ཅིག་ཟེར་དེ་སུ་ཡོད་མེད། ཚ་པང་ཟེར་ནས་ཁྱེད་ཚ་སུག་ཅིག་ཡིན་ནུས་ད། དེ་ནས་ཚ་པང་ཨེ། ཨོ་ཚ་པང་དང་ཚ་སུག་ཅིག་ཡིན་ད། ཚ་པང་ལ་དགའ་ལྡན་ཚོ་རེད་ར། དེ་ནས་ཚ་སུག་ཅིག་ཟེར་ན། ཨོ་ད་ངས་མི་ཤེས་ད་ལ་ཕ་དྲི་ལ། མི་ཤེས། ཨོ་ད་ཡོད་ད། ཚ་སུག་ཅིག་ཟེར་དེ་གོ་མི་ད་ལ་དངོས་གནས། རླངས་འཁོར་གྱི་ཕུ་སོང་འཁོར་ལོ་པ་ལ་དེ་ལ་འཁུར་ཆ་ར་བར་ད་ཆེན་པོ་ཞིག་ཧྲུལ་དུ་མ་རེད། ད་ལ་བོད་སྐད་ཁྱེད་ཚོ་ངས་ངོ་མ་དངོས་གནས་མི་ཤེས། ད་ངོ་མ་དྲི་ལ། ལགས་སོ་ལགས་སོ། སེ་བོ་ཚོ་ལ་བས། ད་ཡིན་ངའི་ཕར་ལ་ང་མི་ཤེས་བོད་སྐད་ཀྱི། རྒྱ་སྐད་ཡོད་མ་རེད་དེ། སྐད་ཆ་དྲང་ཐག་བཤད་ན་རེད་ལེ། ཡོད་རེད་ཡོད་རེད་ཡོད་རེད། དེ་འདྲ་ཡོད་མེད། ཡོད་དགོས་ཟེར་ཡིན་ན་མ་ཡིན་ཡོད་དགོས་ཟེར་ཡོད་རེད་ཡོད་རེད་ཡོད། རྒྱ་སྐད་ཆ་ཟེར་མི་ཚེ་མོ་ལ་ཡོད་ལ་མ་རེད་དེ་ལེ། ཚ་སུ་ཅི་ཡོད་པ་ལེ། དེ་རླངས་འཁོར་ག་རེ་བཟོ་རེད་དེ་ཚ་སུ་མེད་ན་ད། ཚ་སུ་མེད་ན་ད། ཚ་སུ་ཅི་ཟེར་ན་མ་ཚ་ཤི་གཏོང་གི། ཚ་སུ་མེད་ན། ག་འདྲ་འདྲ་ཅིག་ཤི་གཏོང་འདྲ་ཅིག་མི་ལོ་ན་ཆ་ཚིག་ཟེར་ཟེར་ད་གང་འདི་འདྲ་ཅིག་ད་རེད་ད་རེད། ཁྱོད་དེ་འདི་སྤྲོ་མ་ལོང་མི་ཚོ་ཨ་ཁུ། རྒྱ་སྐད་དེ་རྒྱ་སྐད་མ་རེད། བོད་སྐད་དེ་བོད་སྐད་རེད་མི་འདུག་སྐད་ཆ་དྲང་ཐག་བཤད་ན་རེད་ལེ། ཡ་ཡ་ཤང་ལ་ག་རེ་ཟེར་རེད། བན་སུ་ཤང་ཟེར་གི་རྒྱ་སྐད་རྒྱག་ནི་རེད་ན། ད་ངས་ཧོར་རྒྱ་སྐད་དེ་རིང་ཆོག་ངས་ཆོག་བན་སུ་ཤང་ལ་རྒྱ་སྐད་རྒྱག་དེ་ཅི་འདྲ་ཟེར་གི་རེད་ཡ། ད་རྒྱུད་ཚོར་ངས་མི་ཤེས་ཕར་དྲི་ལེ་ཚོ་ལ་ང་མི་ཤེས་རེད་དེ་ཚོ། ཡ་ཡ། ང་ཚོ་ཚང་མ་དེ་ཁོང་གི་བཤད་དེ་སྤྱིར་བཏང་སློབ་སྦྱོང་ཅིག་རེད། རེད་དེ་ཁོང་ཕར་འདྲི་ཡ་སློབ་སྦྱོང་རེད། ཁོང་གི་ཡང་དེ་ནས་དེ་ཟེར་ཡ་དེ་ཡང་སློབ་སྦྱོང་ཅིག་རེད་བ། རེད། དྲང་མོ་བཤད་ན་ང་འདི་ནས་འདྲི་འདུག་ཡ་དེ་ང་མཁས་མདོག་ཅིག་འདྲི་འདུག་གི་མ་རེད་ད། རེད་རེད། ཁོང་གི་ང་མཁས་པོ་འདུག་ཟེར་ནས་བསམ་གི་ཡོད་ན་ཐང་རེད། དེ་ཉི་མ་རྒྱག་འགྲོ་དུས་ངས་མཁས་པ་ཡིན་ཆ་ཡིན། དངོས་གནས། ངོ་མ་ཚོ་ལ། མ་རེད་མ་རེད། ང་ཚོ་ལ་སོ་ང་མཁས་པ་མ་རེད། ང་ཅི་ཤེས་མ་རེད། མཁས་པ་མིན། ང་བླུན་པོ་ཡིན་ན་ད་གཟོད་ང་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་མ་རེད། ཡིན་གྱི་མ་རེད། ཡིན་གྱི་མ་རེད། ཁྱེད་གྲགས་གྲགས་ཆེན་པོ་དེ་དེ་ཡིན་གྱི་མ་རེད། ལགས་སོ་ལགས་སོ། ཡ་ཁོང་མཁས་ཨ་ཁྱེད་མཁས་གི། ང་མཁས་པ་ང་མཁས་མ་རེད། ཡག་པོ་ད་དེ་སྤྱིར་བཏང་འདི་འདྲ་ཅིག་སློབ་སྦྱོང་རེད་བ། ཚང་མ་ཕན་ཚུན་གཉིས་ཀ་དེ་རེད། ངོ་མ་ངས་ཁྱེད་ལ་རྩེད་མོ་མེད། ངོ་མ་དེ་བོད་སྐད་ཆུང་འདྲ་བཟོ་ལེ་ནི་ད་དྲན་དེ་ང་བསམ་བློ་གཏོང་དུས་དེ་དྲན་གི་རེད། དེ་བོད་སྐད་ད་གྲ་མ་ས་ཞིག་དེ་དུ་གུ་གོ་བ་ལོག་མ་རེད། ལགས་སོ་ལགས་སོ། གོ་བ་ལོག་མ་དེ། ང་བོད་སྐད་དགའ་མོ་སྤྱིར་བཏང་གི། ངོ་མ་བཟོ་ལེ། དེ་སློབ་དགོས་རེད་བ་ལ། ང་སློབ་དགོས་ས་ད་ལོ་ཆེ་ལེ་སློབ་དགོས་ད་རེད་ད། ལགས་སོ་ལགས་སོ། ལོ་ཆེ་ན་ཅི་སྣབས་ཚོགས་ལོ་ན་སྤུས་ཚོགས་ཅ་ཆ་ཡིན། དེ་རེད། བོད་ཀྱི་ཐ་སྙད་དེ་ངོ་མ་མེད་དུ་མི་རུང་བ་རེད། ཨ་ཡ། བོད་དང་སྐད་དང་ཡི་གེ་དེ་ངོ་མ་མེད་དུ་མི་རུང་བ་རེད། ད་ད་རེས་ཁ་སང་ལྷག་པར་སོ། ཁྱེད་དེ་དེ་རེད་ད། ཁྱེད་ཟེར་ན་དེ་ངོ་མ་དེ་རེད་ད། ད་རེད་མ་རེད་ཅེས་ཟེར་འདུག་དགོས་མ་ལས་སོ་སོ་ད་སྦྱང་དེ་འདྲ་བྱེད་དགོས། རེད་ན་རེད་ཟེར་གི་རེད། མ་རེད་ན་མ་རེད་ཟེར་གི་ར་ཡ། རེད་ག་ཟེར་གི་རེད་ལ་རེད་ཅིག་ཟེར། དེ་མ་རེད་མ་རེད་ལ་རེད་ཅིག་ཟེར། མ་རེད་མ་རེད་ཟེར་ད་ཅི་ཨེ་དགོས་པ། རེད་ལ་རེད་ཅིག་ཟེར། མ་རེད་མ་རེད་ཅིག་ཟེར། རེད། རེད་རེད་རེད། ཨོ་ལེ། རེད་ཟེར་གི་རེད་བ། རེད། འདི་འདྲ་བྱས་ན་སྤྱིར་བཏང་གི་རེད་གོ། མདོ་སོང་འདྲ་བྱས་ན་ངས་འདི་ཐད་གཏོང་འདི་ཁོ་དང་ན་རྒན་ལགས་ཀྱི་ཉིན་རྩོད་པ་ཧ་ཅང་གི་རྒྱག་རྒྱག་དེ་དེ་མི་ཁ་ཤས་ཀྱི་གི་གོ་བ་ཧ་ཅང་དྲང་ནང་འདུག་གོ་རེད། རེད་ཡིན་ན་འདྲ་ཡིན་ན་སྤྱིར་བཏང་གི་ཕྱིར་ཟེར་ན་བོད་མི་རིགས་ཀྱི་སྲོལ་རྒྱུན་དུ་འདིར་ཡར་གནས་དང་རིགས་རྒྱུད་ཡར་འགྲོ་རྒྱུ་གི་གང་ཤེས་ཀྱི་སྤོ་ཐུག་སང་ནི་དཔེ་ཆ་རྒན་ལགས་ར་ཡིན་ན། ཨང་དང་པོ་ར་ཡིན་དེ་འདི་གཅིག་རེད། གཉིས་ས་ར་ཡིན་ན་ཁོང་གི་སྒེར་གྱི་དོན་དག་ཡིན་ཡིན་གྱི་རེད། གཉིས་ས་ར་ཡིན་ན་སྐད་ཆ་ཕལ་ཆེར་སྒེར་ཤེས་ས་གི་དོན་དག་ཡིན་གྱི་རེད། འདི་དེ་འདི་གི་གཞན་གྱི་ཟེར་གི་ན་བརྒྱ་ཆ་100་གི་ཟེར་ཕོད་མ་རེད། ཨང་དང་པོ་ར་ཡིན་ན་མི་རིགས་ཀྱི་ལ་རྒྱ། ཨོ་དེ་འདྲའི་གི་འགྲོ་ཨེ་ཐུབ་བསམ་གྱི་གི་ལངས་ནས་དེ་འདྲའི་བཞག་འདུག་དེ་མི་སྤྱི་ཚོགས་ར་ཅན་ན་མི་མང་བ་ཅིག་གི་ཨེ་འདི་ད་རྩོད་པ་དྲང་བོ་ཅིག་བརྗོད་འདུག་གོ་རེད། ཨེ་འདི་ཅི་ནས་ན་བོད་མི་རིགས་ཀྱི་མཐུན་སྒྲིལ་དེ་ངས་མི་ཤེས་གཏོར་བཤིག་གཏོང་འདུག་གོ་རེད། དེ་འདི་གོ་བ་ཧ་ཅང་གི་དྲང་བོ་ནང་འདི་རེད། ནང་དེ་ད་ལྟ་ཕྱིར་ཟེར་བོད་མི་རིགས་ཀྱི་སྲོལ་རྒྱུན་དེ་དང་རིག་གནས་དང་ཚང་མ་གང་ཡར་རྒྱས་འགྲོ་ཨེ་ཐུབ་བསམ་འདྲ་གི་རྒན་ལགས་ཀྱི་ཚང་མ་ཉིད་ཀྱི་སྨན་ཚན་གྱི་ཆེད་ཐོ་རེ་གི་བྱ་ཡར་རྒྱས་དེ་འདི་དེ་འདི་གི་ཨང་དང་པོ་གཅིག་རེད། གཉིས་པ་ར་ཅན་ན་རང་རང་གི་ད་ཡ་ཆེ་ཤེས་མི་ཟེར་ན་འདྲ་ས་ཆེ་ཟེར་ན་དེ་འདི་བཞིན་གྱི་རེད་ལགས་རྒན་ལགས་ཨ་རེད། ང་ཚོ་ལ། ཨོ་ཡ། ཚང་མ་དེ་གསུངས་ཏེ་ཡོད་རེད་བ། སོ་སོ་གི་ལས་ཆོག་གི་རེད་བ། རེད་རེད། ཨོ་ཕྲག་དོག་བྱེད་མ་བྱེད་གཅིག་པ་རེད་བ། ཚང་མ་གི་ལས་ཆོག་གི་རེད། ལས་ཀ་སུས་མཐོང་ཡིན་ན་ང་ལ་ཁྱད་པར་མེད། དངོས་གནས་བུ་ཆོག་གི་རེད། སུས་མཐོང་ཡིན་ན་ཕོ་ཆོག་གི་རེད། དངོས་གནས་རེད། བུ་མོ་ཡིན་ན་བུ་མོ་ཆོག་གི། བུ་ཡིན་ན་ཆོག་གི། བུ་མོ་ཡིན་ན་ཆོག་གི། ཚང་མ་གི་ལས་ཀ་ལས་ཤོག་ད་ཅེ་ཅེ་ཕྲག་དོག་བྱས་ནས་ཅེ་ཡག་པོ་རེད་འདུག་ཡག་པོ་རེད་མི་འདུག་ཟེར་ལྟ་མ་འདུག་ར། ཡག་པོ་རེད་མི་འདུག་སོ་སོ་གི་ལས་ཤོག་ད་དེ་ཧ་གོ་གི་རེད་བ། ཚང་མ་གི་རང་རང་ཐུབ་ཚོད་ལས་ཀ་ལས་འགྲོ་དེ་ཡོད་རེད། དེ་དེ་རེད་བ། ཨོ་ལེ་རང་རང་ལས་ཀ་རང་རང་རེད། ཨོ་ལེ། སྤྱིར་བཏང་ར་བྱས་ན་ང་རྒྱ་ལམ་ཁྲིན་ཏུའུ་གྲོང་ཁྱེར་ན་མི་ས་ཐིག་མི་འཆང་གང་ཐིག་གྲ་རེ་བཞིན་དུ་ཧ་ལས་པ་མི་ཆེ་གོ་ཆོད་པ་ཆེ་མི་དེ་ད་ཚོང་ལས་ཀྱི་ཧྲང་ར་ཆེ་ཆུང་གི་ལས་མཁན་བཞིན་དུ་དེ་བོད་མི་རིགས་ཀྱི་བོད་སྐད་དེ་རྒྱ་གི་ཧ་ལས་པ་གི་བཀའ་དྲིན་ཆེ་དང་དེ་རིང་ན་སྤྱི་ཚོགས་ཀྱི་དཔེ་ཆ་བཞག་ན་ར་བྱས་ན་ཚོང་ཁང་ནི་མི་གཅིག་ཕེབས་གི་དེའི་སྐབས་སུ་ན་འདྲ་ཡིན་ན། དེ་ལས་རྒྱ་སྐད་རྒྱ་སྐད་མེད་གི་བོད་སྐད་བོད་སྐད་མེད་པའི་ཅིག་རྒྱག་གི་དེ་ལས་ཕར་ལན་ཆེ་འདྲ་སྤྲད་གི་མ་རྩ་རྩ་གཉིས་མི་ཤེས་དང་རེད་ལ། ད་ཁྱེད་སྤྱིར་བཏང་གི་ད་བོད་སྐད་ཀྱི་ཕར་ཅིག་རྒྱག་གི་ན་ང་འདྲ་བྱས་ན་སྤྱིར་བཏང་གི་མི་རིག་གནས་ཆེན་འདྲ་གོ་རྒྱ་ཆེན་ཆེ་མ་རེད་དེ། བོད་སྐད་དག་མ་ཅིག་རྒྱག་གི་ན་སྤྱོད་པ་ཆེ་ཤེས་གོ་ཤེས་མི་འདུག་ད་ཨེ་རེད། དེ་ལས་ཚུར་འདྲ་བྱས་ན་ད་དཔེ་ཆ་བཞག་ན་སྐད་ཆ་ཅིག་བཤད་ཤེས་གི་ད་ལྟ་རྒྱ་སྐད་བཤད་གི་ཤེས་གི་ད་ལྟ་བོད་སྐད་བཤད་གི་བཤད་ཡི་སྐབས་སུ་ད་ལ་འདྲ་བྱས་ན་དེ་ལས། ག་ཆེ་འདྲ་བཞིན་དུ་མ་ཙམ་མི་ཤེས་ད། དེ་ལས་དེ་འདི་དཔེ་ཆ་བཞག་ན་རྒན་ལགས་འདྲ་བཞིན་ན་དེ་འདི་ལོ་ན། ད་རྒྱ་ཁ་ལ་མ་ཟེར་ན་སྤྱི་ཚོགས་གཅིག་གི་ན་རྒྱ་ཁ་ལ་མ་ཕུ་ཐུང་བ་དེ་འདི་ཤོད་ཀྱི་འགྲོ་ཨེ་ཐུབ་བསམ་གྱི་ཉིད་ཀྱི་མི་ཚན་གྱི་ཆེ་ཡ་གྱི་རེ་བ་འདྲ་གྱི་དེ་འདི་རེ་ན་ཨང་དང་པོ་ར་གྱི་དེ་ཨང་གཉིས་པ་ཤེས་གི་དེ་ཆེ་མ་ན་ཨུ་ཚུགས་ང་གི་ཤེས་ཀྱི་དེ་རེ་རེ་ན་དེ་ཚང་མ་གང་ལོང་གི་ ཁོ་རང་འདྲ་བྱས་ན་ད་གླང་ནི་ཐད་གཏོང་ཐོག་ནས་བཤད་རྒྱུ་གི་རིག་གནས་དེ་གོ་རྒྱ་དང་འཇོན་ཐང་དེ་ཡོད་མི་ཆེ་མ་རེད་དེ། གང་ལྟར་འདྲ་བྱས་ན་ད་ནི་རི་གེ་ཐུན་ཧོ་སྒོ་དུ་ཕར་རྒྱ་ནི་འདི་གི་ཐད་གཏོང་འདི་ཅིག་བཏང་འདི་སྐབས་སུ་དང་ལ་འདྲ་བྱས་ན་ངོ་མ་ཆེན་གི་འདི་ཧ་ལས་པ་ཕུ་ཚ་ཚོགས་པ་གི་གཅིག་ལ་བོད་ལ་སྦྱང་རྒྱུ། གཉིས་ལ་འདྲ་བྱས་ན་ད་ཅི་ཁོང་ཁོང་དེ་འདི་གི་ན་ཚང་མ་གང་ལ་བོད་སྐད་རྒྱག་ཡི་དང་ད་ཧ་ལས་པ་བོད་རིགས་གི་ཚང་མ་གང་ལ་ཡར་རྒྱས་འགྲོ་ཡི་ཐབས་ཅི་འདྲ་རེད། དེ་ནས་དེ་འདི་གི་སྤྱི་ཚོགས་གི་གང་ལ་འདི་གི་རྩོད་པ་རྒྱག་དེ་ཕོ་མོ་འདྲ་མཉམ་གི་བར་རྩོད་པ་རྒྱག་དགོས་རེད། ད་འདི་གི་མཁས་པ་དང་མཁས་པ་བར་རྩོད་རེས་རྒྱག་མཁས་པ་དང་མཁས་པ་བར་རྩོད་རེས་རྒྱག་གི་ནི་ང་འདྲ་རེད་གི་དེ་ན་ཆེ་བ་མ་རེད། སྡེ་དགེ་གི་འདྲ་རྒྱག་ནི་གཞན་ནི་སྤྱི་ཚོགས་འདྲ་རྒྱག་ནི་ང་འདྲ་རྒྱག་སྡེ་དགེ་གི་མ་རེད། འདི་དཀར་མཛེས་འབའ་ཐང་གི་མི་གི་རེད། དེ་འདྲའི་རེད། སྤྱི་ཚོགས་འདྲ་རྒྱག་ན་དེ་འདྲའི་རེད། དེ་མཁས་པ་དང་མཁས་པ་བར་རྩོད་པ་རྒྱག་དེ་རང་འདྲ་ཅིག་ཕོ་རང་འདྲ་ཅིག་གི་གསང་ཚིག་གི་མདོ་སྡེ་རྩ་ཅིག་བཤད་ཀྱི་ན་དེ་འདྲ་ཅིག་རེད། གྲོགས་པོ་ལ་ཚེ་རིང་གི་ཨོ་ཡ། ཡ་ད་གི་དེ་མུ་མཐུད་ནས་ཡང་ང་ཚོ་མུ་འདི་བཟོ་རེད་པ། ས་གཉིས་ཡང་འཇུག་ཡང་འཇུག་གཉིས། ད་ས་གཉིས། ད་ས་གཉིས། ད་ས་གཉིས་ར། ཨོ་ཡ། ཡ་རྒན་ཁོང་ཡིན་རེད་ལ། འདི་公交站ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། དེ་འདྲ་ལ། རིན་ཁུར་རེད་ར་འགྲོ་ཁུར་རེད་ར་རིན་ཁུར་རེད། ད་ཅིག་དེ། སྤྱི་སྤྱོད་རླངས་འཁོར་རེད་པ། འགྱོ་ཧ་ནོ་དེ། སྤྱི་སྤྱོད་རླངས་འཁོར་རེད། སྤྱི་སྤྱོད་རླངས་འཁོར། ཨོ་ཡ། འདི་ག་དེ་ཞེ་ཚིག་ཡེ་ཤེས། ཞེ་ཚིག་ཡེ་ཤེས་ཞེ་ས་དེ་འདྲ་ཡོད་རེད་བ། ཞེ་ཚིག་མི་ཤེས་ལ། ཡ་ཁོང་ཅན་ཞེ་ཚིག་ཡེ་ཤེས་ཞེ་ས་ཡེ་ཤེས། ཤེས་ཤེས་རེ་རེ་གཉིས་རེ་ཤེས། ལགས་སོ་ལགས་སོ། ཡ་ལུས་ཟེར་ན་ཞེ་ས་ག་རེ་འདྲ། སྐུ་ལུས། སྐུ་ལུས། སྐུ་ལུས་མ་རེད་ལ། སྐུ་རེད་བ། ཨོ་ལ། ཡ་ལག་པ་ཟེར་ན། ཞ་ལག་སྐེ་ཟེར་ན། སྐེ་ལ་རྒྱ། རྒྱ་ཨེ། རྒྱ་མ། མ་རེད་དེ་མི་ཤེས། མགོ་རེད་བ། མགོ་རེད། མགོ་རེད། ཡ་ཡ་ཡ། མགོ་རེད། ཡ་ཡ། ཡ་ཨ་མཆོག་ལ་རྣ་བ་ལ། སྙན། སྙན་རེད་བ། རེད། སྣ་ལ། ཤངས། ཤངས། ཨོ་ཡ་ཁ་ལ། ཞལ། ཞལ། ངོ་ལ། ཞལ་ངོ། ཞལ་ངོ་ཞལ་རས་རེད་བ། ཞལ་རས། ཡ་རྐང་པ་ལ། ཞབས་སོགས། ཞབས་སོགས། ཞབས་སོགས་མ་རེད། དེ་རེད། དེ་མི་ཤེས། ཞབས་ཟེར་འདྲ་རེད་བ། ཞབས་ཟེར་འདྲ་དེ་ཡོད་རེད། ཡ་དེ་ནས་ཉན་ཟེར་ན། ཉན། གསན། གསན་རེད་བ། རེད། སྐྱེས་པ་ཟེར་ན། མ་སྐྱེས་ཡོང་པ་སྐྱེས་པ། ད་མི་ཤེས། འཁྲུངས་ཟེར་གི་རེད་བ། འཁྲུངས། ཨོ་ལེ་དེ་ནས་རྣ་བས་ཉན་ཟེར་ན། གསན། གསན་རེད་བ། ཨོ་ད་དེ་ཟེར་འདྲ་དེ་ཡོད། ཨོ་ཡ། ཞེ་ཚ་ཨེ་ཤེས། མི་ཤེས། ཁོང་གི་ཨེ་ཤེས། ཡ་དེ་ནི་ང་ཚོ་འདི་ནས་ཐ་སྙད་སྐོར་ནས་ཀྱི་སློབ་སྦྱོང་བྱེད་སོ་རེད། ཨོ་ཡ། ཡ་ཆེན་ཟེར་ན། ཡ་ཆེན་ཟེར་ན་སོ་ཤིང་། སོ་ཤིང་རེད་བ། 书包 ཟེར་ན། ཤེས་ནི་མ་ཤེས་རྫོགས་སྐོར་བྱེད་གོ། དཔེ་ཁུག་དཔེ་ཁུག་རེད་བ། 钱包 ཟེར་ན། དངུལ་ཁུག་དངུལ་ཁུག་རེད་བ། ཨོ་ཡ་提包 ཟེར་ན། 提包。 提 ཡོད་དུ་ཁོག་ཚོ་ལས་པ་ལེན། 提། ལག་ཁུག་ཨོ་ཧོ་ལག་ཁུག་རེད། ཁོང་ཡག་པོ་ཤེས་ད། ཡ་刷子。 སོ་ཁྲུས། 刷子。 ཡིན་ལ། 耙子 རེད་བ། 耙子。 ཤེས་དོ་ཤེས་དོ་ཨོ་ཡ། 洗衣粉 ཟེར་ན། འདག་སེལ། འདག་སེལ། 香水。 དྲི་ཞིམ། སྤོས་ཆུ། སྤོས་ཆུ་ཟེར། སྤོས་ཆུ་ཁོང་ཤེས་འདུག་ཨོ་ཡ། 书架。 མི་ཤེས་ད་མི་ཤེས་ངོ་མ་མི་ཤེས། སོ་མོ། སོ་མོ། 书架。 书架 མ། ཡ་声卡 འདི་ལ་ཅི་ཟེར་རེད། 声卡。 སྐད་སྦུག་སྐད་སྦུག་ཡ་衣架。 衣架 མི་ཤེས། ལག་ཤིང་རེད་བ་ལག་པ། ཨོ་ཡ། ལག་ཤིང་། ཡ་电池。 གློག་མེ། 电池。 གློག་རྡོ། གློག་རྡོ། གློག་སྣུམ་གློག་རྫས་དེ་ཚོ་ཚང་མ་ལབ་ཆོག་གི་འདུག་གློག་རྫས་འདྲ་ཟེར་ན་ཚང་མ་གོ་གི་ཡོད་ས་རེད་བ། 复印机 ཟེར་ན། 复印机。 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 复印机 དང་འཕྲུལ་ཆས་རེད། འཕྲུལ་ཆས་རེད་ཅེ་རེད། 复印机 འཕྲུལ་ཆས་རེད། དེ་ལྕགས་པར་འཕྲུལ་ཆས་ནང་པར་དང་འཕྲུལ་ཆས་ཚོགས་ཆ་ཆུ་ཆས་རེད། ལྕགས་པར་ཆས་རེད་བ། ལྕགས་པར་ཆས། ད་དེ་འདྲ་པོ་རེད། ལབ་ད་དགོས་ར། 篮球。 སྤོ་ལོ། 光乐光乐篮球光乐。 ཨོ་ལེ། 足球 ཟེར་ན། 足球。རྐང་རྩེད་སྤོ་ལོ། ཨོ་ལེ། 钢笔 ཟེར་ན། སྨྱུ་གུ། སྨྱུ་སྨྱུ་མ། ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་རེད་བ། 暖气 ཟེར་ན། 暖气。མི་ཤེས། དྲོད་རླངས་རེད་བ། 背包 ཟེར་ན། མི་ཤེས་ད་མི་ཤེས་མེད། 背包。རྒྱབ་ཁུག་རེད་བ། ཨོ་ལེ། ཡ་阳台 ཟེར་ན། ཉེ་ར། ཉེ་ཁྱམས། ཉེ་ར་ཚང་ལ། 方便面。 འབྱོར་ཐོ། འབྱོར་ཐོ་རེད། འབྱོར་ཐོ་རེད་བ། ཨོ་ཡ། 辣椒 ཟེར་ན། སོ་པན། ཨོ་ལེ། 瓜子。 ཉིམ་འབྲུ། ཨོ་ལེ། 葡萄酒。葡萄酒。 རྒུན་འབྲུམ། ཨ་རག་རྒུན་ཆང་རེད་བ། ཨོ་ཡ། 红茶。 ཇ་མ། ཇ་མ། 绿茶。 ཇ་ཆང་། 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 咖啡 ཟེར་ན། ཚིག་ཇ། ཚིག་ཇ་རེད་བ། ཨོ་ལེ། ཡ་摩托车 ཟེར་ན། འཕྲུལ་རྟ། འཕྲུལ་རྟ། 谢谢。 ངའི་ཨ་ཕ་ཚོ་རེད། ཨོ་ཡ། ཁོང་ཡག་པོ་ཤེས་ཀྱི་རེད་བ། ཡ། ཡ། ཁ་པ་ཟེར་ན། 台球。 ཁ་པ་ཁ་པ། ཁ་པ། ང་ཚ་བ་གི་ནི་ཕ་ཁ་ལོ། 台球。 台球。 ཨོ་ཀྲོ། ཡ་ཁ་པ་ཅི་རེད། ཨོ་ཀྲོ་ཅི་རེད། 台球。 ཏིག་ཀྲོག་ཏིག་ཀྲོག་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཚེ་བརྟན་ཚུལ་མཐུན་རེད་འདུག་བ། ཨོ་ཡ། 酒吧。 酒吧 ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ལེ། ཡ་打火机 ཟེར་ན། མེ་ཆ། མེ་ཆ་རེད་བ། ཨོ་ཡ། 邮政局。邮政局。 邮政 ལ། སྦྲག་སྲིད་ཁང་། ཀྲུང་གོ་སྒྲ་སྲས། ཀྲུང་གོ་སྒྲ་སྲས་ཡིན། ཀྲུང་གོ་སྒྲ་སྲས། ཀྲུང་གོ་སྒྲ་སྲས་ཟེར་ནི་རེད་གི་མ་རེད། ཡ། 挖掘机ཟེར་ན། ས་རྐོ། ས་རྐོ་ལ་རེད། ས་རྐོ་འཁོར་རེད་བ། ས་རྐོ་འཁོར། ཡ། 红灯ཟེར་ན། གློག་དམར། 绿灯。 རྒྱ་གླིང་། བརྡ་བྱང་། གློག་བྱང་། གློག་བྱང་། བརྡ་བྱང་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ། 西瓜。 西瓜ལོ་ཅི་ཟེར་གི་ད་ངས་ཡ། ཆུ་ཀོ་ཟེར་ན་འགྲིག་གི་རེད་བ། 玉米。 མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག 苹果ཟེར་ན། ཀུ་ཤུ། ཀུ་ཤུ། ཀུ་ཤུ་རེད་བ། 西红柿ཟེར་ན། ལྡུམ་སྒོང་། ལྡུམ་སྒོང་རེད་བ། ཨོ་ཡ། 土豆。 ཞོག་ཁོག་ཞོག་ཁོག་རེད་བ། 可口可乐ཟེར་ན། ཞོག་ཁོག་བི་སི་ཁ་ན། བི་སི་ཁ་ན། བི་སི་ཁ་ན། ཨོ་ལེ། ཡ། 啤酒ཟེར་ན། སྦི་ར། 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 ཨོ་ཡ། 红牛ཟེར་ན། གླང་དམར། གླང་དམར་རེད། ཡ། 香蕉ཟེར་ན། ངང་ལག་ངང་ལག་ངང་ལག་ཨེ། ཨོ་ལེ། ཡ། ད་དེ་ཚོ་བཀག་གི་འདུག 洗衣机ཟེར་ན། འཁྲུད་ཁང་། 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 ཁོང་ཡག་པོ་ཤེས་གི་འདུག་ཡ། 热水器。 དྲོད་འཐེན་ཆི་ཟེར་ཅི་ཟེར་ན་ངས་ཤེས་མ་རེད། དྲོད་འཐེན་ཡ་ལ། ཁོང་རོགས་པ་ཅིག་རྒྱག་ཏུ། མི་ཤེས་མི་ཤེས་ད་མི་ཤེས། རོགས་པ་ཅིག་མི་ཆོག་རོགས་པ་རྒྱག་བསམ་མ་དེ་རྩེད་མོ་རྫོགས་འདུག་ཡ། 热水器འདི་ན་ཡི་གེ་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ། 热水器ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 热水器。热水器ཟེར་ན་བོད་སྐད་ག་རེ་ལབ་དགོས་ཡིན་ན། ཆུ་གསོ་བྱེད་རེད་བ། འོ། ཆུ་གསོ་བྱེད། 出租车ཟེར་ན། རླངས་འཁོར། རླངས་འཁོར་རེད་བ། རླངས་འཁོར། རླངས་འཁོར་རེད། འོ་ལེ། རླངས་འཁོར་རེད་བ་ལ། ཨོ་ཡ། རེད་རེད། འོ་ལེ། ཡ། 豆浆。མེ་འཁོར་འབབ་ཚིགས། 地铁。地铁站。 ས་འོག་རླངས་འཁོར་ཟེར་ནས། ས་འོག་ས་འོག་ཟེར་ན་འདྲ་དེ་དོང་འཁོར་ཟེར་ན་ཡང་འགྲིག་གི་རེད་བ། དོང་འཁོར་ཟེར་ན་འགྲིག་གི་རེད། 飞机场。 གནམ་གྲུ་འབབ་ཚུགས། གནམ་གྲུ་འབབ་ཚུགས། གནམ་གྲུ་ཚུགས་འགྲོ་དགོས་ད་ནི་གནམ་གྲུ་དེ་གནམ་གྲུ་དེ་ཅི་རེད་དོ་ར་གི། ཚུགས་འགྲོ་ཅག་འགྲོ་འདུག་ཚང་མ་རྩེད་མོ་ལབ་མཁན་ཁོང་ཟེར་ཅི་དང་འདྲ་དོ་དེ་དེ་ཚུགས་ཅག་གི་མ་རེད་བ། གནམ་གྲུ་དེ་ཡང་འཕུར་འགྲོ་གི་རེད་བ་ཁོ། དེ་ག་རེ་ཡིན། གནམ་ཐང་རེད་བ། གནམ་ཐང་། གནམ་ཐང་ཟེར་ལབ་ད་ནི་ལྟ་ག་འདྲ་དེ་ཡོད་རེད་བ། ཨོ་ལེ། ད་ཁོང་ཡག་པོ་ཤེས་གི་རེད་མ་རྩ། ཡ། ཡ་འདི་ན་ཕེབས་ཤོག་ད། ཁོང་རྣམ་པ་ཚོ། གཅིག་ངས་འདི་ནས་ཡར་བདམས། ཁོང་ཡིན་ན། དེ་སྒོར་མོ་འདོན་ཤེས་མཁན་ཡོད་ཡ། ང་ཚོ་སྒོར་མོ་ཅིག་འདོན་དགོས་ཤག་འདོན་མི་ཤེས་ལེ། ཨེ་ཤེས། ཁོང་གིས་ཨེ་ཤེས། མི་ཤེས་མི་ཤེས། མི་ཤེས། དེ་ནས་ཅི་ཤེས་ལ། རྩམ་པ་ཟ་ཤེས། ཨ་ཡ་དེ་ཡག་པོ་རེད། ཅི་ཟེར་ཁོང་གི་ཅི་ཡིན་ནང་ལ་ཟེར། ཡ་ཡ། འདི་ན་འདི་ན་ཁ་ཤས་ཅིག་དང་། ཁོང་རྣམ་པ་གདོང་ཤེས་མི་ཤེས། རྒྱ་རེད་ད། རྒྱ་རེད་ད། རྒྱ་སྒོར་མོ་དེ་འདྲ་ཟེར་མ་རྒྱ་མ་རེད། བོད་རེད་ད། དངོས་གནས་རེད། གཙོ་བོ། མེད་རྒྱ་སུ་རེད་ཟེར་ད། བོད་རེད་ད། མེད་ཟེར་ཡིན་ད་མ། བོད་རེད་ད། ཁ་ཕ་ལ་ཚང་བོད་མ་རེད་མ་རེད་མ་རེད། འགྲོ་ལོ་མ་རེད། དེ་ཁོང་ཚོ་ཡང་དེ་འགྲིག་གི་མ་རེད་བ། དེ་ཐད་ཀར་དེ་འདྲ་འགྲོ་མྱོང་མ་རེད། བཀའ་དྲིན་ཆེ་ཨ། དེ་ཡང་ཟེར་ཡོང་གི་རེད་ད། ང་ཚོ་ཡང་མི་རེད་བ། མ་ཡང་མ་འགྲོ་ཙང་རེད། ཨོ་ལེ། ཨོ་ཡ། ཡ་དེ་ངེད་གཉིས་གཅིག་འགྲོ་ད་ཡ། ཡ་གཅིག་སོང་ཟེར། ཡ་གཅིག་སོང་ད་ཡ། ཁྱོད་དང་པོ་གཅིག་སོང་ད། ངས་ཆ་རོ། ཁོང་དང་པོ་གཅིག་འགྲོ་གཅིག་ད། སྐད་ཆ་གཅིག་དྲིས་ན་འགྲིག་གི་རེད། གཅིག་དྲིས་ད་གཅིག་ག་རེ་ཟེར། སྐད་ཆ་བཤད་ཆོག་ཟེར། ཨོ་ཡ། སྐད་ཆ་བཤད་ཆོག་དེ་དེ་འདྲ་ཅིག་འགྲོ་ཆོག་རེད། འདི་གཉིས་བར་ལ་འཛིང་བཟོ་མ་འདུག་གི། རྩེད་མོ་བཟོ་རྩེད་མོ་བཟོ་འདུག་ལ། ངས་རྩེད་མོ་ཅན་ཅན་རྩེད་མོ། ཅོ་ལ། འཛིང་ཅན། མ་འཛིང་ད་ལོག་མ། མ་རེད། ནང་པ་སངས་རྒྱས། ཆོས་ལ་འགལ་བ་རེད་ད། འཛིང་འཛིང་ཟེར་ན་ཡང་ཅིག་ཆོས་འགལ་བ་ཆེ་ཡ་ཅིག་རེད་ད། མ་རེད་མ་རེད་མ་རེད། ཆོས་སྙིང་པོ་འཛིང་རེད། རྩེད་མོ་དོ་རེད། རྩེད་མོ་དོ་རེད། དེ་ཡོང་པ་རྩེད་མོ་དོ་ར་སོ། ད་ང་མགོ་གཟེར་ད་གི། མགོ་མེད་ཀྱི་ཁ་ལག་རྩེད་དེ། དེ་མགོ་མེད་ད། ཐད་གཏོང་ནང་ཁྱེད་ཀྱི་ཁྱེད་ཉེ་འབྲེལ་ཡིན་ཟེར། ཨོ་ཡོད་ཀྱི་མ་རེད། ངས་ཉེ་རེད་ཐད་གཏོང་ནང་། ཁྱེད་ཉེ་འབྲེལ་ཡོད་མ་རེད་ལ། ཡོད་མ་རེད། ཡོད་མ་རེད། ལགས་སོ། ཨོ་ཡ། མ་རེད་མ་རེད། དེ་འདྲ་ལབ་ཉན་མ་རེད། དང་ཧྲེ་རེད་ད། ཨོ་ཡ། སྒོར་མོ་འདོན་ཤེས་གི། སྒོར་ལ་འདོན་ཤེས་སྒོར་མོ། ཨ་བོ། སྒོར་མོ་འདོན་ཤེས། སྒོར་མོ་འདོན་ཤེས། ཨ་ལ་ཡེ་ཅང་མོ་འདོན་ཤེས། སྒོར་མོ་སྒོར་མོ་འདོན་ཤེས། སྒོར་མོ། ཨོ་ལེ། སྒོར་མོ། འདོན་ཤེས། ཨ་ལ། ཡེ་དེ་ཚོ་དེ་ལ། འདི་ཚོ་འདི་ཚོ་ད་ཡེ་ཚ་ཡོད་འགྲོ། འདོན་ཤེས་དེ་ཁྱོད་འདི་གྲོགས་མོ་འདོན་ཤེས་དེ་ད་ལྟ་བརྗེད་སོང་ཟེར། ཨོ་ཡ། ལག་པ་ཚུར་སྤྲོད་ཤོག་ད། ཡ་འདི་ན་ཚུར་ཕེབས་གོ། ཡ་ཁོང་འདི་ན་ཡ་ཕེབས་གོ་ད། ཁོང་ཡག་པོ་འདོན་ཤེས་རེད། ཨོ་ཡ། ཡ་ད་རེད་ད། ཡ་ལག་པ་ཚུར་སྤྲོད་ད། ཨོ་ལེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ། དང་པོ་ཁོང་ཡིན། ཕ་རི་བོང་ཁ་རེ་དེ་ལ་ཀ་བུ་གི་རྗེ་བུ་ཡ། གང་ཐ་དུ་མི་ད་མ་ལོ་སེ་དེ་རྗེ་མ་བཞིན། ཨོ་ཡ། ཐན་ཏོ། ལ་དྲན་མ་རེད་ད་ཉིན། ལྷ་མ་དྲན་ཅི་བྱུང་མ་དྲན། ཕ་རི་བོང་ཁ་དེ་ལ་སེ་མ་ར་ལ་ད་ཡོད། སེ་མ་ས་སང་ཡོད་ན་ར་མི་ཕ་ལ་བརྗོད་ཤོག་ལགས་སོ་ལགས་སོ། ཨོ་ཡ། དེ་ནི་ས་ཅི་དང་ས་ཅི་དང་། 95. བུ་མོ་ཞིག་ཐོ་ཡ་ལ། དངོས་གནས་དྲང་གནས། འདི་ནི་ངའི་ཕ་ལད་མོ་རྒྱུན་འདི་ཆོ་ཤ་འགྲོ་ཡིན། ཨོ་ཡ། ཆུང་འདྲིས་ངེད་གཉིས་དམ་པ་རྡོ་ལ་རི་མོ་བྲིས་ཡིན། ལོ་གསུམ་ཆ་པ་འབའ་ན་རི་མོ་ཡིན་ས་ལ་མ་རེད། ད་དྲན་མ་རེད། ལ་དྲན་མ་རེད། མ་ཚ་རེད། ད་ཆུ་ཡིན་ལ་ཆུ་འདི། ད་ཆུ་ཡིན། མ་ཚ་དྲན་མ་རེད། ཆུ་འདི་ཤ་ཚ་ཤི་ལེ། ད་རྗེས་ཚ་ཡིན་ལ་སྤྲོ། ད་ཆུ་ ཡ་ཆུ་ལ་ཤི་གི་ཆུ་ལ་ཤི། ཡ་ཆུ་ཆུ་ནི་ཆེ་ཤིང་གང་ཆུ་ཆུ་ནི་ཆུང་ཤིང་། ད་བུ་རོ་ཀྲི་ངེད་གཉིས་ཆུ་མགོ་གོ་ནས་ལས་ཡོང་། ཨོ་ཡ་ད་ཁོང་ཡིན། ཕྱི་ནས་དཀར་ཡོལ་དཀར་དཀར། ནང་ནས་འོ་མ་དཀར་དཀར། བསམ་པ་ཨི་དཀར་མི་དཀར། དཀར་ཡོལ་ནང་ལ་ལྟ་ཆུ། ད་ཅི་ཟེར་གི་འདུག་ད་ཅི་མགོ་ཅི་མགོ་ལུས་ཟེར། ངས་དྲན་མ་ཐུབ་ན། ལ་ཕ་གི་དཔུང་ཁག་དེ་ལ་ཀ་བུ་ཀི་ཅི་ཕུ་ཡོད་ཟེར། ཀུན་ཐང་ལུང་གི་ཞོར་ན་ཆུ་འབྲུག་ཡིན་བསམ་ཞིང་ཟེར། ཕ་རི་བོང་ཁ་དེ་ལ་ཀ་བུ་ཀི་ཅི་ཕུ་ཞིང་། གང་ཐ་ལུང་གི་ཅི་ཡོད་དེ་ཆུ་འདྲེ་ཨེ་ཡག་དྲན་སོང་། ཁྱེད་ནི་ང་ལ་དགའ་ན་སྒོ་ལ་ཐུག་ཐུག་རྒྱུ་ཤོག་ང་ནི་ཁྱེད་ལ་དགའ་ན་སྒོ་ཡི་འདེམས་བུ་བྱེད་ཆོག་ད་ངེད་གཉིས་འགྲིག་ཚོད་དེ་ཡག་ དེ་ས་གཅིག་གོ་ས་གཅིག་གོ་ས་ས་ས། ད་དེ་ངས་མི་དྲན་མ་རོ། ལ་དྲན་མ་རོ། དྲན་མི་དྲན། ངོ་ཚ་ལ་རེད་ལ། ངོ་ཚ་འདོད་མ་ཡིན། ཅུང་མ་ཙི་ཙི་སེམས་ཀྱི། ཅུང་མ་ཅར་ཙི་གོ། ཅུང་མ་ཙི་ཙི། ཁྱེད་གཉིས་པ་ལ་ཙི་ཡོད། ཁྱེད་གཉིས་པ་ལ་ཙི་ཅི་ཡིན་གོ། རྗེས་ཚ་ཡི་ལ་དྲོ། ཅུང་མ་ཙི་མི་ང་ཡིན། ཅུང་མ་ཙི་ཡོད་ཙི་ཡོད། ཨོ་རེད་རེད། ཅུང་མ་ཙི་ཡོད་ཡོད་ཙི་ཡོད། ཅི་ཡིན་གོ། ལ་རྗེས་ཚ། ཅུང་མ་ཙི་ཡོད་ཙི་ཡོད། ཅུང་ཆི་ལུས་མི་ང་ཡིན། ཅུང་ལོ། ཅུང་ལོ། ཅུང་ལོ་བརྒྱད་དེ་ཅུང་། ཅུང་ལོ་བརྒྱད་དེ། ཅུང་ལོ་བརྒྱད་དེ་ང་ཡིན། མི་བརྒྱད་དེ་ཡང་ང་ཡིན། མི་བརྒྱད་དེ་ང་ཡིན། ང་ཡིན་ཁོ་ཡིན་ཟེར། ཅུང་ལོ་བརྒྱད་བདག་པོ་ང་ཡིན་ཁོ་ཡིན་ཟེར། བདག་པོ་ང་ཡིན་ཁོ་ཡིན། ལ་དྲན་མི་ད། ད་དྲན་མ་དེ། ད་དྲན་མི་ད་ལེ། ད་ལ་དྲན་མ་རོ། ཡ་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 ཀི་ཚེ། ལེན་ཤེས་མི་ད་ལེ། ངས་མི་ལེན་ཤེས་མ་རེད། ང་མ་ཡིན་ན་སྤྲོ་བ་ཡོང་འདྲ་ལེན་ཤེས། ལེན་ཤེས། ཁོང་རྣམ་པ་ཚོ་ལེན་ཤེས་ཀྱི་ཡོད་རེད། བོད་ལ་སྐྱིད་པོ་བྱས་ན་ལེན་འདོད་མི་ཤེས་ད་ཅོག་གི། མ་རེད། ལ་དྭགས་རེད། ཅི་ཅུང་མ་རེད། ཡིན་གཅིག་མིན་གཅིག་ལ་སྟོང་པ་འགྲོ་མྱོང་མ་རེད། ཡ་འདི་ནས་ཕར་ཅིག་འགྲོ་རེད། དེ་ནས་ཁོང་རྣམ་པ་ཚོ་ཤེས། ཡ་ཤེས་མ་རེད། ཡ་དེ་ནས་ཕར་འགྲོ་ས་ཡོད་ས་མི་འདུག་སེ། ཁོམ་པ་མིན་འདི་ཡང་ང་ཚོ་དེ་བྱེད་ཆོག་རོ། ཤེས་གི་མི་ཤེས་གི། མི་ཤེས། ཅི་འགྲོ་སོང་། ཡ་འདི་ནི་ཕ་ཅན།